ཨོ། གླང་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་གཟའ་པ་སངས་གི་ལེ་ཚན་ངོ་སྤྲོད་དེ་མུ་མཐུད་དུ་བྱེད་ཆོག་ཅེས། ད་སྔོན་གྱི་ལེ་ཚན་ནང་ནས་ངོ་སྤྲོད་བྱེད་དུས་སྒང་ལ། ད་མིང་རྒྱལ་རབས་ཀྱི་ཁུལ་སུ་ཨ་ནི་ད་ཅིག་བོད་ཀྱི་ཆབ་སྲིད་མི་སྣ་དང་ཡང་ན་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ལ་ཨ་ནི་མིང་སྲིད་གཞུང་གི་ཨ་ནི་ཆོ་ལོ་གནང་བ་དེ། ད་མིང་རྒྱལ་ཁབ་ལ་བོད་ཀྱི་བདག་དབང་ཡོད་ཡ་དེ་མཚོན་བྱེད་ཡིན་ཟེར་ཡ་གི་རྒྱ་ནག་དམར་ཤོག་གཞུང་གི་ལྟ་བ་དེ་ལ་ཨ་ནི། བྱེད་སྟངས་དེ་ལ་ཨ་ནི་ད་མིང་དང་ཆིང་གི་སྐབས་ཀྱི་སྐབས་དེའི་ཡིག་ཆ་གི་ལ་ཞིབ་འཇུག་བྱས་ནས་མ་ད། ག་རེ་ཟེར་དགོས་རེད། ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་དེ་རྫུན་མ་ཡིན་པ། ཆོ་ལོ་ཟེར་ཡ་དེ་གི་ཅིག་ཆབ་སྲིད་དང་བདག་དབང་ལ་སོགས་པ་དེ་ཚོ་འབྲེལ་བ་གཅིག་ཡང་མེད་ཡ། དེའི་སྐོར་དུ་ད་ངོ་སྤྲོད་བྱས་ཚར་རེད། ད་ད་རེས་མིང་གི་སྐབས་སུ་ད། རྒྱ་ཡིག་ན་ཁྲའོ་ཀོང་ཟེར་ཡ་དེ་རེད། ད་ཁྲའོ་ཀོང་ཟེར་ཡ་འདི་ད་བོད་ཡིག་ནང་ན་འགྱུར་མ་འདྲ་ཡ་ཁ་ཤས་ཅིག་འདུག་ད་ཁ་ཤས་ཀྱི་དེ་ལ་ལོ་ཕྱག་ཟེར་ཡ་འདྲ་བོ་ཅིག་དེ་འདྲ་མང་པོ་ཅིག་འདུག་ད་འདི་ནི་ཁྲའོ་ཀོང་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁ་ཤས་ནང་ལོགས་ན་ཨ་ནི་གཏན་འབེབས་ཟེར་བཞག་ནོ་དེ་ད་ཚད་གཞི་བཟུང་ནས་གཏན་འབེབས་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡིན། ད་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་བོད་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་སྒྲུབ་བྱེད་ལ་ད་མིང་འདི་འཇོག་གོ། མིང་གི་རྒྱལ་རབས། རྒྱ་ནག་གི་མིང་རྒྱལ་རབས་འཇོག་གོ་རེད། མིང་རྒྱལ་རབས་ནང་ལོགས་ནས་ད་གནད་དོན་ངས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ཨ་ནི་གཉིས། གཅིག་དེ་ཨ་ནི་བོད་ཀྱི་འགོ་ཁྲིད་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཡོད་ཙང་ཨ་ནི་ད་རྒྱ་ནག་གི་ཆ་ཤས་ཅིག་ཡིན་ཟེར་ཡ་དང་། གཉིས་པ་དེ་ད་ཆོ་ལོ་དེ་འདྲ་སྤྲད་ཙང་ཨ་ནི་དེའི་རྗེས་ནས་ཆོ་ལོ་སྤྲད་ནོ་གི་རྗེས་ནས་ད་ཆོ་ལོ་སྤྲད་ཡས་གི་ད་བླ་མ་དང་ཆབ་སྲིད་འགོ་ཁྲིད་དེ་ཚོ་གི་ཨ་ནི་མིང་རྒྱལ་རབས་ལ་ཨ་ནི་གཏན་འབེབས་བྱེད་ཡ་ཡིན་ཟེར། ད་གཏན་འབེབས་ཟེར་ཡ་འདི་བོད་ཡིག་ནང་ནས་དེ་ར་ཚིག་ག་རེ་ཟེར་དགོས་རེད། ཕྲད་ངོ་བོ་དེ་ཐོན་ཐུབ་ཀྱི་ཡོད་མ་རེད། ཡིན་ན་ར་ད་རྒྱ་གི་ཡི་གེ་ནང་ནས་ཁྲའོ་ཀོང་ཟེར་དུས་སྒང་ལ། ཀོང་ཟེར་དུས་སྒང་ལ་ཕལ་ཆེར་ད་ཅིག་བྱ་ཕྲད་ཆ་གི་ངོ་བོ་འདྲ་འགྲོ་གི་ཡོད་རེད། ལྷག་པར་དུ་ད་ཆིང་གི་སྐབས་སུ་ཨ་ནི་ཆིང་གི་དབང་སྒྱུར་བྱེད་བཞིན་པའི་ཨ་ནི་ས་གནས་ཁ་ཤས་ཅིག་ལ། དམིགས་བསལ་གྱི་ས་གནས་ཁ་ཤས་ཅིག་ལ་ཨ་ནི་ཕྲད་ཀྱི་ཚད་དུ་ཨ་ནི་ཁྲའོ་ཀོང་ཟེར་ཡ་དེ་ད་རྦད་དེ་གཏན་འཇགས་ཀྱི་ཨ་ནི་ཕྲད་ཡིན་ཡ་ལ་སོགས་པ་དེ་འདྲ་གི་གནས་སྟངས་ཅིག་ཡོད་ཙང་། ད་རྒྱ་ནག་དམར་ཤོག་གཞུང་གི་ད་ཁྲའོ་ཀོང་ཟེར་ཡ་འདི་ད་རྦད་དེ་ད་རྒྱལ་ཁབ་ཅིག་གི་དེ་བྱ་ཕྲད་ཡིན་པ། ད་ཆ་ཕྲད་ཡིན་པ་དེ་རྦད་དེ་ད་ས་བསྒྲགས་གནམ་བསྒྲགས་བྱས་ནས་དེ་འདྲ་བྱས་ཡོད་རེད། དེ་འདི་སྒང་ལ་ད་དེ་རིང་གི་ད་དེ་ན་གཏན་འབེབས་ཟེར་ཡ་འདི་ག་འདྲ་ཅིག་ཡིན་པ་དེའི་སྐོར་རེད། ད་འདི་ནས་རྩོམ་པ་པོ་གི་འགོ་བརྗོད་ལ་ཨ་ནི་བོད་ཀྱི་ཨ་ནི་མིང་བཙན་རྒྱལ་ལ་ཨ་ནི་གཏན་འབེབས་བྱེད་ཡ་གི་ཨ་ནི་ད་བདེན་དཔང་ཆི་ཟིག་བྱས་ཡོད་གི་ཟེར་ན། གཏན་འབེབས་བྱེད་ཡ་འདི་གི་ཨ་ནི་མིང་ལ་བོད། མིང་རྒྱལ་ཁབ་ལ་ཨ་ནི་བོད་ཀྱི་ཐོག་ལ་ཡང་ན་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཨ་ནི་དབང་ཆ་གཅིག་ར་མེད་པ་དེ་ཨ་ནི་ད་གསལ་བོ་བདེན་དཔང་བྱས་ཡོད་ནི་རེད་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་འདི་གི་རྒྱབ་ལྗོངས་དེ་དེ་རེད། ད་རྒྱ་ནག་དམར་ཤོག་གཞུང་གིས། ད་རྒྱ་ནག་དམར་ཤོག་གཞུང་གིས་ཅིག་ད་ཕྱི་རྒྱལ་ལ་དྲིལ་བསྒྲགས་བྱེད་ཡག་ཡིག་ཆ་དང་། ད་ཁོ་ཚོའི་ཡིག་ཆ་དང་ན་སློབ་དེབ། སློབ་གྲྭ་ཁག་གི་སློབ་དེབ་ཚང་མ་ནང་ལོགས་ལ་ད་ཆི་བྱེད་དགོས་རེད་ན། ད་བོད་ཀྱི་ཨ་ནི་མིང་བཙན་རྒྱལ་ལ་ཨ་ནི་ད་དུས་ཚོད་དུས་བཀག་གི་ཨ་ནི་ད་གཏན་འབེབས་ཟེར་ཡ་དེ་བྱས་ནོ་བྱུང་གི། ད་འདི་ད་མིང་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་ཡག་གི་ད་དཔང་རྟགས། དཔང་རྟགས་ཡོད་ལ་མེད་ལ་དེ་ཡིན་ཟེར་དེ་བཤད་གི་འདུག་རེད། ད་དེ་བཤད་གོ་ནོ་གི་ཡིག་ཆ་ཟིག་འདི་ནས་མར་ལུང་འདྲེན་བྱས་ན། ད་ལུང་འདྲེན་དང་པོ་དེ་རེད། ལུང་འདྲེན་དང་པོ་དེ་ཡོང་ཡག་གི་ཁུངས་དེ་ད་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱབ་ཤོག་དཀར་པོའི་དེབ་ཟེར་དེ་རེད། དེའི་ནང་ལོགས་དེའི་གི་ད་བོད་ཀྱི་བདག་དབང་དང་། ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་ཡ་དེ་1992ལོ། ད་འདི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཏོན་རྒྱུའི་ཡིག་ཆ་ཅིག་རེད། ད་ལྟ་གི་དེབ་འདིའི་ནང་ལོགས་ནས་རྒྱ་ནག་དམར་ཤོག་གི་ཡིག་ཆ་ལུང་འདྲེན་གྱི་ཚད་གཞི་འཛིན་ས་དེ་ད་གཙོ་བོ་འདི་ཆགས་ཡོད་ཡ། གོང་ནས་ངོ་སྤྲོད་མང་པོ་ཐེངས་མང་པོ་བྱས་སོང་བ་རེད། དེ་ནས་སྒང་ལ་ད་དེའི་ནང་ཆི་བཤད་དགོས་ནི་ན། མིང་གི་གོང་མ་ཁྲིན་ཙུའུ་གི་སྐབས་སུ་ཨ་ནི་ད་བོད་ཀྱི་ཆོས་ལུགས་ཀྱི་དབུ་ཁྲིད་མང་པོ་ལ་ཨ་ནི་ད་ཆོས་རྒྱལ་ཟེར་ཡ། ཡང་ན་ཝང་ཟེར་ཡ་དེ་འདྲ་གི་ད་མཚན་གནས་སྤྲད་ཡ་རེད། ཆོ་ལོ་སྤྲད་ཡ་རེད། ད་ཆོ་ལོ་སྤྲད་ཡ་རེད། ད་ མིང་སྲིད་གཞུང་གི་གཏན་འབེབས་ལྟར་ན། ལོ་རེ་རེ་གི་ཨ་ནི་ཟླ་བ་དང་པོ་ལ་ཨ་ནི་ད་ཝང་ཟེར་ཡ་དང་ཆོས་རྒྱལ་ཟེར་ཡ་དེ་ཚོ་གིས་ཁོ་རང་ཚོ་གིས་ཨ་ནི་ཕོ་ཉ་མངགས་པ་དང་ཡང་ན་ཁོ་རང་ཚོ་སྐུ་དངོས་སུ་ཨ་ནི་ད་མིང་གི་རྒྱལ་ས་ལ་ཡོང་ནས་ཨ་ནི་ད་དེ་བྱེད་དགོས་རེད། གཏན་འབེབས་བྱེད་དགོས་རེད། གཏན་འབེབས་བྱེད་དགོས་རེད། ད་ཅིག་ཚད་འབྲས་དང་བཅས་ནས་ཨ་ནི་གཏན་འབེབས་བྱེད་དགོས་རེད་ཟེར་ཏེ། ད་གཏན་འབེབས་བྱེད་ཡ་ལ་ཨ་ནི་དུས་ཚོད་ཚད་གཞི་ཟིག་ཡོད་རེད། དུས་བཀག་ཡོད་རེད། ཨ་ནི་དེ་ནས་ཡ་ཅིན་ལ་ཡོང་ཡ་རྒྱལ་ས་ལ་ཡོང་ཡ་མི་གྲངས་གཏན་འབེབས་ཡོད་རེད། དེ་མ་ཚད་ཨ་ནི་ད་བོད་ནས་ཡོང་ན་ཨ་ནི་ལམ་ཀ་གང་བརྒྱུད་ནས་གཞུང་ལམ་གང་བརྒྱུད་ནས་འགྱོ་དགོས་ན་གཏན་འབེབས་བྱས་ཡོད་རེད། དེ་མ་ཚད་ད་གཞུང་ལམ་ཀ་ནས་ད་ལམ་བར་གི་ལམ་བར་ནས་ཨ་ནི་གཞུང་གི་དཔེ་དེ་ད་ཅིག་བསྡད་ས་དང་ད་སྐྱེལ་འདྲེན་བྱེད་ཡ་ལ་སོགས་པ་དངོས་པོ་སྐྱེལ་འདྲེན་ལ་དེ་ཚོ་ཚང་མ། ཨ་ནི་རོགས་གཞུང་གི་ག་རེ་ཟེར་དགོས་རེད། མཁོ་སྤྲོད་བྱེད་ཀྱི་ཡོད་ཡ་དང་ལ་སོགས་པ་ད་འདི་ཚོ་ཚང་མ་དཔེ་དེ་གཏན་འབེབས་བྱས་ཡོད་རེད་ཟེར། ད་འདི་རེད། འདི་ལུང་འདྲེན་རེད། ད་ལུང་འདྲེན་འདི་འདྲ་ཅིག་ཨ་ནི་ཁྱབ་བསྒྲགས་བྱས་ཡོང་དུས་སྒང་ལ་ད་འཛམ་གླིང་གི་རྒྱ་མི་རིགས་གཅིག་ག་མཚོན་ན་ད་རང་བཞིན་གྱི་སེམས་པ་ཆི་ཟིག་དྲན་ཡོང་དགོས་རེད་ཟེར་ན། ད་བོད་ཀྱི་ད་ལེ་བར་སྟོང་ཕྲག་མང་པོ་ཡོད་ཡ་གི་ས་ཆ་ནས་ཨ་ནི་ད་རྒྱ་ནག་གི་རྒྱལ་ས་ཡོང་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གཏན་འབེབས་ད་ལྟ་གི་ད་དཔྱ་ཁྲལ་ད་འདི་དཔྱ་ཁྲལ་གི་ཆེད་དུ་ཨ་ནི་དངོས་པོ་ཡ་ཕུལ་ཡ་དངོས་རྫས་ཕུལ་ཡ་དེ་ཡིན་དུས་སྒང་ལ་ད་འདི། འདི་ནི་ཨ་ནི་དབང་སྒྱུར་པ་ལ་ཨ་ནི་ཁྲལ་སྤྲད་ཡ་དང་། ཁྲལ་སྤྲད་ཡ་གི་རྣམ་པ་དེ་འདྲ་རེད་ཟེར། དེ་འདི་སྒང་ལ་ད་འདི་གི་ངོས་ནས་ཅིག་ད་རྒྱ་ནག་ག་བོད་གི་བདག་དབང་ཡོད་ནོ་དེ་མཚོན་གི་ཡོད་རེད་ཟེར། དེ་རང་བཞིན་གི་ཅིག་དྲན་ཡོང་གི་རེད་ཟེར། ད་འདི་ཅིག་དེ་རེད། ད་རྒྱ་ནག་དམར་ཤོག་གི་ལངས་ཕྱོགས་དེ་དྲིལ་བསྒྲགས་བྱས་དུས་སྒང་ལ་ཨ་ནི་རྒྱ་མི་རིགས་རྒྱ་ནག་པ་ཅིག་ལ་མཚོན་ན་ཨ་ནི་ད་ཅིག་རང་བཞིན་གི་ཚོར་བ་ཅིག་ཡོང་གི་ཡོད་ཡ་གནས་སྟངས་དེ་དེ་འདྲ་ཅིག་རེད་ཟེར། དེ་རེད། ད་འདི་ནི། ད་དེ་རིང་གི་ངོ་སྤྲོད་བྱེད་ཡ་ལེའུ་འདིའི་གི་ད་ག་རེ་ཟེར་དགོས་རེད། ལེའུ་འདིའི་མདོར་བསྟན་པ་ཟེར། ལེའུ་འདིའི་བརྗོད་བྱ་མདོར་བསྟན་པ་དེ་ནང་ནས་ད་དཔེར་ན་ད་འདིའི་གི་དོན་ཚན་དང་པོའི་ནང་ལོགས་ནས་ཨ་ནི་ད་བོད་གི་ཆབ་སྲིད་སྒྲིག་འཛུགས་དེ་ཚོ་དང་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དང་ཆབ་སྲིད་སྒྲིག་འཛུགས་གཞན་དག་དཔེར་ན་ད་ཉི་ཧོང་ལ་སོགས་པ། མན་ཇ་ལ་སོགས་ལ་དང་ཨ་ནི་དེ་ནི་ད་མུ་ཏུ་ན་ཀོ་ཟེར་ཡ་འདི་ཚོ་ད་ཨ་རབ་གི་ལུང་པ་རྒྱལ་ཁབ་རེད། སྐད་དང་ལྟར་འདི་ཚོ་གི་ཡང་འདི་ཚོ་ལ་ཡང་ཨ་ནི་ད་དེ་མིང་སྲིད་གཞུང་གི་མིང་རྒྱལ་ཁབ་ཁོ་རང་ཚོ་གི་སྲིད་གཞུང་གི་འདི་ལ་ཨ་ནི་གཏན་འབེབས་བྱས་པའི་རྒྱལ་ཁབ་ཟེར་དེའི་གི་ད་མིང་བྱང་དེ་གོ་གི། ད་མིང་དེ་བཏགས་གོ་གི། ད་གང་ལྟར་ཀྱང་རྒྱལ་ཁབ་འདི་ཚོ་ཚང་མ་ནི་གཏན་འབེབས་བྱས་ནོ་རྒྱལ་ཁབ་ཡིན་ཟེར་དེ་འདྲ་བཏགས་གོ། དེའི་སྐོར་ཅིག་རེད། ད་དོན་ཚན་གཉིས་པའི་ནང་ལོགས་ནས་ད་རྒྱ་ནག་གི་གཞུང་གི་ཨ་ནི་ཡིག་ཚང་གི་ད་བདེན་དཔང་བྱེད་རྒྱུ་ཆི་རེད་བྱེད་རྒྱུ་རེད་ཟེར་ན། ཨ་ནི་མིང་གི་སྐབས་སུ་ཨ་ནི་ག་རེ། ད་བོད་གི་གཏན་འབེབས་ཟེར་ཡ་འདི་གི་ཨ་ནི་གཏན་འབེབས་ཟེར་ཡ་འདིའི་སྐོར་ལ་ཨ་ནི་ད་མིང་རྒྱལ་ཁབ་དོན་དངོས་སུ་མིང་རྒྱལ་ཁབ་གི་ཨ་ནི་ད་འགྲོ་སོང་ཆེན་པོ་བཏང་ནས། ཨ་ནི་འགྲོ་སོང་ཆེན་པོ་བཏང་ནས་ཨ་ནི་བོད་གི་ས་ཁུལ་གི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཁ་ཡག་ངོ་དགའ་བྱེད་དགོས་ནོ། དེ་འདྲ་ཅིག་གི་གནས་སྟངས་ཡིན་པ་དེ་ད་ར་འཕྲོད་བྱེད་ཀྱི་རེད། དེ་གཅིག་རེད། ད་དོན་ཚན་གསུམ་པ་གི་ནང་ལོགས་ནས་ད་གོམ་གང་མདུན་སྤོས་གི་ཨ་ནི་ད་མིང་སྲིད་གཞུང་གི་ག་རེ་ཟེར་ཡོད། མིང་སྲིད་གཞུང་གི་དོན་དངོས་སུ་ཨ་ནི་བོད་གི་ས་ཁུལ་གི་གཏན་འབེབས་ཡིན་ཟེར་མིང་འཁུར་ཡོང་མཁན་གི། ལྷག་པར་དུ་གཏན་འབེབས་ཡོང་མཁན་གི་ཕོ་ཉ་དེ་ཚོ་གི་བྱ་སྤྱོད་དེ་ཨ་ནི་མིང་གི་རྒྱལ་ཁབ་ནང་སླེབས་རྗེས་ཨ་ནི་ཁོ་རང་ཚོ་གི་བྱ་སྤྱོད་དེ་ལ་ད་ཁྱོན་ནས་འདོད་པ་མེད་ཡ་དང་ཨ་ནི་ཧ་ཅང་གི་ག་རེ་ཟེར་གི་མ་འདོད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་དེ་འདྲ་གི་བྱ་སྤྱོད་ད་གཏན་འབེབས་ཡོང་མཁན་གི་ཕོ་ཉ་དེ་ཚོའི་བྱ་སྤྱོད་སྡུག་ཅག་ཁྲིམས་འགལ་བྱས་ན་བྱས་ཡ་ཡིན་ན་ཡང་མིང་སྲིད་གཞུང་གི་དེ་ཚོ་ལ་ཉེས་ཆད་བཏང་ཡ་དང་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཆད་པ་བཏང་ཡ་ལ་སོགས་པ་ཅིག་ཡ་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་གི་ད་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཨ་ནི་མིང་རྒྱལ་ཁབ་ལ་ཨ་ནི་ད་བོད་གི་བདག་དབང་ད་ག་བ་ག་བ་སྤྱི་བཏང་ཅིག་བོད་ལ་དབང་སྒྱུར་བྱེད་ཡ་བདག་དབང་མེད་པ་མ་ཟད། ཨ་ནི་ཅིག་ཐ་ན་སྤྱི་བཏང་གི་དབང་ཆ་དེ་འདྲ་ཅིག་ཡང་ ད་སྟོན་ཐུབ་ཀྱི་མེད་ཡ་དེ་ད་གསལ་བོ་རེད་ཟེར་དེ་འདྲ་ཅིག་རེད། དེ་ནས་ད་གོང་ནས་ད་ང་ཚོ་གི་བོད་ཀྱི་ས་ཁུལ་གྱི་ཅིག་ག་རེ་ཟེར་དགོས་རེད། ད་ལྟ་གི་བོད་ཀྱི་ས་ཁུལ་ཟེར་ཡ་དང་ཡང་ན་ད་ཅིག་འདི་ནང་ལོགས་ནས་བོད་ཟེར་ཡ་དེ་ད་ཅིག་ག་རེ། རྒྱ་ནག་དང་ཧ་ཅང་ཐག་རིང་པོ་ཡིན་ཡ་གི་ཨ་ནི་ད་ཅིག་བོད་ཀྱི་ས་ཁུལ་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ནས་ད་དེ་བོད་ཟེར་ཡ་དེ་ད་དེབ་འདི་གི་ངོས་འཛིན་བྱེད་ཡ་དེ་ད་བོད་གཞུང་གི་ཁྱབ་ཁོངས། ད་བོད་སྡེ་བ་གཞུང་ཨ་ནི་དེའི་སྔོན་གྱི་ད་བོད་གཞུང་གི་གཅིག་གྱུར་བྱས་ནས་དབང་སྒྱུར་བྱེད་ཀྱི་ཡོད་ཡ་ས་ཁུལ་དེ་ཚོ་གོ་དགོས་ཡ་དེ་ད་དེབ་འདི་གི་མགོ་ནས་ངོ་སྤྲོད་བྱེད་དང་ངོ་སྤྲོད་བྱས་ཚར་རེད། ད་དོན་ཚན་བཞི་བ་དེའི་ནང་ལོགས་ནས་ནི་ད་སི་ཁྲོན་དང་ཨ་ནི་ཧྲན་ཞི་གི་མངའ་ཁོངས་ལ་ཡོད་ཡ་གི་ཨ་ནི་བོད་གི་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ཨ་ནི་ད་གཏན་འབེབས་བྱེད་ཡ་གི་གནས་ཚུལ་དེའི་སྐོར་ནས་ཨ་ནི་ད་ཡང་གོམ་གང་མདུན་སྤོས་གི་ཨ་ནི་ད་གཏན་འབེབས་ཟེར་ཡ་དེ་གི་ངོ་བོ་དེ་དང་དེ་གི་དོན་ངོ་མ་དེ་ཆི་ཟིག་ཡིན་ན་དེ་ར་སྤྲོད་བྱེད་ཡ་དེ་གཅིག་བྱས། ཨ་ནི་ད་དོན་ཚན་ལྔ་བ་ནང་ནས། ད་མཐའ་མཇུག་གི་དོན་ཚན་དེ་ཆགས་ཡོད། དེའི་ནང་ལོགས་ནས་ད་གོང་གི་ལེའུ་འདི་ཆོ་ལོ་སྤྲད་ཡ་ཆོ་ལོའི་སྐོར་དང་ཨ་ནི་ད་གི་ལེའུ་འདི་གཏན་འབེབས་འདི་གཉིས་ད་ཕྱོགས་བསྡོམས་བྱས་ནས་ཨ་ནི་ཡིག་ཆ་ཚང་མ་ཕྱོགས་བསྡོམས་བྱས་ནས་ཨ་ནི་ད་ཞིབ་བརྗོད་སྤེལ་ཡ་དང་ཞིབ་འཇུག་བྱས་ནས་ཞིབ་བརྗོད་སྤེལ་ཡ་དེ་སྐོར་རེད། ད་སྤྱིར་བཏང་གི་ལེའུ་འདི་གི་བརྗོད་བྱ་འདི་རེད། ད་དེ་རིང་འདི་ཆ་ཚང་ད་འདི་ལེའུ་འདི་ཆ་ཚང་ད་ངོ་སྤྲོད་བྱེད་མི་ཐུབ་གི། དུས་ཚོད་ཁྱོན་ནས་མ་འདང་ཡ་ད་100%རེད། དེ་འདི་ག་ལ་ད་འདི་ནང་ནས་ག་ཚད་ཅིག་ངོ་སྤྲོད་བྱེད་ཐུབ་ན་དེ་ཨ་ནི་ཅིག་ངས་ངོ་སྤྲོད་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་ཡ། ད་དང་པོ་དེ་དེ་རེད། ད་མིང་རྒྱལ་ཁབ་ཀྱི་ཡང་ན་མིང་རྒྱལ་ཁབ་ཡང་ན་འདྲ་མིང་སྲིད་གཞུང་གི་ཨ་ནི་གཏན་འབེབས་ཀྱི་རྒྱལ་ཁབ་ཟེར་ཡ་ད་朝贡国ཟེར་ཡ་འདི་འདྲ་གི་མིང་བཏགས་བཞག་རྒྱུ་ཕ་འདི་འདྲ་གི་མིང་དང་ཨ་ནི་མིང་བཏགས་ནས་ཨ་ནི་ད་ཁོ་རང་ཚོ་གི་ཕ་མིང་བཏགས་རྒྱུ་དེ་འདྲ་གི་རྒྱལ་ཁབ་མང་པོ་ཅིག་འདུག་ཟེར། ད་དེའི་ནང་ལོགས་ནས། ད་འདི་མིང་གི་ཡིག་ཆ་ནང་ལོགས་ནས་ཨ་ནི་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ་དེ་ལ་ཨ་ནི་ག་རེ་ཟེར་རིགས་མ་འདྲ་ཡ་ཁ་ཤས་ཅིག་ཡོད་ཡ། དེའི་སྐོར་ངོ་སྤྲོད་བྱེད་ཀྱི་རེད། ད་དེའི་ནང་ལོགས་ནས་དེ་རེད། ད་ཡིག་ཆ་འདི་ཨ་ནི་གོང་ནས་ངོ་སྤྲོད་བྱས་ཟིན་པ་དེ་ཚང་མ་ཐེངས་མ་ཁ་ཤས་ངོ་སྤྲོད་བྱས་ཚར་རེད། ད་མིང་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས། ཁྲིམས་སྲོལ་ལམ་ལུགས་ཟེར་ཡ་གི་དེབ་དེ་རེད་དེ། ད་གོང་མ་བཀའ་ཕབ་ནས་སྒྲིག་རྒྱུ་དེ་རེད། ད་འདི་དེབ་འདི་ཧ་ཅང་གི་ཆེན་པོ་ཅིག་རེད། རྒྱལ་པོ་རེ་རེ་གི་སྐབས་སུ་རྒྱལ་པོ་གོང་མ་མ་འདྲ་ཡ་མ་འདྲ་གི་སྐབས་སུ་དེ་འདྲ་ཅིག་རེད། ད་འདི་གི་དེ་རིང་ངོ་སྤྲོད་བྱེད་ཡ་འདི་ཝན་ལི་གི་སྐབས་ཀྱི་ད་མིང་གི་ཁྲིམས་སྲོལ་ལམ་ལུགས། གནད་བསྡུས་ཆེན་མོ་ཟེར་ཡ་དེ་རེད། འདི་གི་ད་བམ་པོ་105ནས་108ཀྱི་བརྗོད་བྱ་དེ་ད་གཏན་འབེབས་ཟེར་ཡ་དེ་རེད། གཏན་འབེབས་དང་པོ་ནས་གཏན་འབེབས་བཞི་བ་ཟེར་ཡ་ད་དེ་སྡེ་ཚན་འདྲ་བོ་དེ་འདྲ་གི་ཡོད་རེད། ད་དེའི་ནང་ལོགས་ནས་ད་འོང་དུས་སྒང་ལ་ད་གཏན་འབེབས་དང་པོ་ནས་གཏན་འབེབས་བཞི་བ་ཟེར་ཡ་འདི་གི་ནང་ལོགས་ལ་ཨ་ནི་ད། ཕལ་ཆེར་རྒྱལ་ཁབ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་ཡ་གི་རྒྱལ་ཁབ་100ཙམ་ཡོད་གི། དེ་མོ་གི་རྒྱལ་ཁབ་དེ་འདྲ་ཅིག་གི་མིང་བཀོད་ཡོད་གི། ད་འདི་ལ་རེའུ་མིག་ཅིག་བཟོས་ནས་བཤད་ནས་རེའུ་མིག་ཅིག་བཟོས་ནས་རེའུ་མིག་Aཟེར་ཡ་དེ་རེད། དེའི་ནང་ལོགས་ནས་ད་ལྟ་ཡོང་དུས་སྒང་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་བརྗོད་བྱ་དེ་རྒྱལ་ཁབ་དེ་ཚོ་ག་བ་ག་བ་ཁེལ་ཡོད་ན་དེ་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལེའུ་འདིའི་ནང་ལོགས་ནས་ངོ་སྤྲོད་བྱེད་ཡག་གི་ད་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡག་གི་དེབ་འདི་གི་ག་རེ་ཟེར་དགོས་པར་གཞི་དེ་ཨ་ནི་མཛོད་ཆེན་བཞི་ལྡན་མ་གི་འཕྲོ་སྒྲིག་གི་པར་གཞི་དེ་ཡིན་པ། དེའི་ནང་ལོགས་ཀྱི་ཨ་ནི་ཝན་ལི་སྐབས་ཀྱི་ཨ་ནི་དེ་ཡིན་པ། དེའི་ཚེ་དེ་ཡིན་དུས་སྒང་ལ་དེའི་གི་ད་ལོ་རྒྱུས་ཀྱི་སྡེ་ཚན་གྱི་ཨ་ནི་ཆབ་སྲིད་རིགས་ཀྱི་དུམ་པ་791དེའི་ཚད་གཞི་བཟུང་ནས་ཨ་ནི་མར་བཀོད་རྒྱུ་རེད། ད་རེའུ་མིག་ཅིག་བཀོད། རེའུ་མིག་Aཟེར་ཡ་འདིའི་གི་མཇུག་དེ་ལ་ད་དེ་རེད། ཐིག་ཕྲེང་མཐའ་མཇུག་དེ་ལ་ཨ་ནི་ད་五藏ཟེར་ཡ། ད་འདི་བོད་ཀྱི་ས་ཆ་བོད་ཀྱི་མིང་ཅིག་ཞིག་ལ་五藏ཟེར་ཡ་དེ་ ཐོན་ཡོད་རེད། ད་མིང་དབུས་གཙང་ཟེར་ཡ་འདི་དང་ཨ་ནི་ད་གོང་གི་ཉི་ཧོང་དང་ད་མ་ལ་ཇ་ལ་ཟེར་ཡ་འདི་འདྲ་གི་རྒྱལ་ཁབ་ཚང་མ་དང་ཨ་ནི་ད་འདི་ཚོ་ཚང་མ་གཅིག་པ་ཡིན་པ་དང་ཨ་ནི་འདི་ཚོ་རིགས་གཅིག་ཡིན་པ་དེ་གསལ་བོ་ཆགས། གསལ་བོ་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་ཅིག་རེད། ད་རེའུ་མིག་འདི་ལྟ་བུ་མཚོན་ན། རེའུ་མིག་འདི་མར་ངོ་སྤྲོད་ཅིག་བྱས་ཆོག་ཅེས། ཨ་ནི་ད་རེའུ་མིག་འདི་ལྟ་བུ་མཚོན་ན། ཨ་ནི་དེ་རེད་ད། དེབ་འདི་གི་ད་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡ་འདི་གི་ཤོག་གྲངས་ག་ཚད་ན་ཡོད་ན། ཨ་ནི་དེ་གི་ད་བམ་པོ་གང་གི་ནང་ན་ཡོད་ན། ཨ་ནི་དེ་གི་ནང་ལོགས་ནས་ཨ་ནི་རྒྱལ་ཁབ་སོ་སོ་ཡོད་ན་དེ་རེད། ད་འདི་གི་ཤོག་གྲངས་105་དེ། ད་དེབ་འདིའི་བམ་པོ་74ནས་80། བམ་པོ་105། འདིའི་གི་ཤོག་གྲངས་74ནས་84བར་དུ་ད་གཏན་འབེབས་དང་གཏན་འབེབས་ཀྱི་ལེའུ་དེའི་ནང་གི་ད་གཏན་འབེབས་དང་པོ་ཟེར་ཡ་དེ་རེད། ད་དང་པོ་དེའི་ནང་ལོགས་ནས་ཨ་ནི་ད་ཤར་ལྷོ་གི་ཡུལ་ཟེར་ཡ་དེ། ད་ཡུལ་ཟེར་དུས་སྒང་ལ་ཕྱི་རྒྱལ་ཡིན་པ་དེའི་གི་སྟོད་ཆ་རེད། དེའི་ནང་ལོགས་ལ་སྟོད་ཆ་ནང་ལོགས་ན་ད་རྒྱལ་ཁབ་སོ་སོ་ཡོད་དགོས་ན། ཁྲའོ་ཞན། འདི་ཀོ་རི་ཡ་དང་ཉི་ཧོང་། ལིའུ་ཆིའུ། ཨན་ནན། ཨན་ནན་ཟེར་ཡ་འདི་ད་ཝེ་ཐེ་ནམ་ཡིན་པ་ཅིག་ད་ཁྲིན་ལ་གོ་ཟེར་ཡ་དེ་འདྲ་གི་རྒྱལ་ཁབ་རིགས་གཅིག་བྱས། དེ་ནས་ད་བམ་པོ་106པ་གི་ཨ་ནི་ཤོག་གྲངས་84ནས་88བར་ལ་ཨ་ནི་གཏན་འབེབས་གཉིས་པ་ཟེར་ཡ་དེ་རེད། ད་གཏན་འབེབས་གཉིས་པ་ཟེར་ཡ་གི་འདིའི་ནང་ལོགས་ཀྱི་བརྗོད་བྱ་དེ། ད་ཤར་ལྷོ་གི་ཡུལ་ཟེར་ཡ་འདི་གི་སྨད་ཆ་རེད། དེའི་ནང་ལོགས་ན་ད་སོ་ལོ་གོ་ཟེར་ཡ། ཀུ་ལེ་རྒྱལ་ཁབ་ཟེར་ཡ། མ་ལ་ཇ་ཟེར་ཡ། ད་པུ་ལོ་གོ་ཟེར་ཡ་སོགས་པ་ཡང་རྒྱལ་ཁབ་སྐོར་ཅིག་ཡོད་གི། དེ་རེད། ད་དེ་ནས་བམ་པོ་107གི་ཤོག་གྲངས་89ནས་96བར་ལ་ཨ་ནི་གཏན་འབེབས་གསུམ་པ་ཟེར་ཡ་དེ་རེད། ད་ལེའུ་གསུམ་པ་དེ་རེད། དེའི་ནང་ལོགས་ནས་ཨ་ནི་ད་ཁོ་དེ་རེད། པེ་ཏི་ཟེར་ཡ། ཏུང་པེ་ཡི་ཟེར་ཡ། ད་འདི་ག་རེ་ཟེར་དགོས་རེད། བྱང་ཤར་གི་ཨ་ནི་ད་ཡུལ་ཟེར་ཡ་ཕྱི་རྒྱལ་དང་། ཨ་ནི་དེ་ཤི་རོང་ཟེར་ཡ་དེ་གི་སྟོད་ཆ་རེད། དེ་གི་ནང་ལོགས་ལ་ད་ཡང་རྒྱལ་ཁབ་འདི་འདྲ་མ་འདྲ། ཡི་པེ་ཞའོ་ཝང་ཙི་ཟེར་ཡ་འདྲ་བོ། ཧྲུན་ཡི་ཝང་ཟེར་ཡ་འདྲ་བོ། ད་ཝུ་ལན་ཧ་ཟེར་ཡ་འདྲ། ས་མ་རི་ཐན་ཟེར་ཡ། ཐེན་ཧྥང་གོ་ཟེར་ཡ། ད་འདི་ཨ་རབ་རྒྱལ་ཁབ་དེ་ཚོ་རེད། མུ་ཏིང་ན་གོ་ཟེར་ཡ་འདི་འདྲ་རྒྱལ་ཁབ་རིགས་གཅིག་ཡོད། ད་དེ་ནས་བམ་པོ་108གི་ཨ་ནི་དེ་གི་ཤོག་གྲངས་97ནས་ཤོག་གྲངས་112གི་འདི་ད་གཏན་འབེབས་བཞི་བ་ཟེར་ཡ་དེ་རེད། སྡེ་ཚན་དེ་རེད། དེའི་ནང་ལོགས་ནས་ད་ཤི་རོང་གི་སྨད་ཆ་ཟེར་ཡ་དེ་རེད། གོང་དེ་སྟོད་ཆ་བྱས། སྨད་ཆ་རེད། སྨད་ཆ་ནང་ལོགས་ལ་ད་འདི་ད་དབུས་གཙང་ཟེར་ཡ་དེ་ཐོན་ཡོད་རེད། ཨ་ནི་ལྕགས་ལ་རྒྱལ་པོ་དེ་ཐོན་ཡོད་རེད། ཨ་ནི་ད་མདོ་ཁན་སི་ཟེར་ཡ། མདོ་ཁན་སི་ཟེར་ཡ་དེ་ད་མདོ་འབུ། འདི་རྒྱལ་རབས་བརྒྱད་ཁྲི་བཅོ་བརྒྱད་ནང་གི་མདོ་འབུ་ཟེར་ཡ་དང་། ཨ་ནི་དེ་ནས་ད་ཡུལ་དཔོན་སོ་སོ་ཟེར་དེ་འདྲ་ད་བརྗོད་བྱ་དེ་རེད། དེ་འདི་སྒང་ལ་ད་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་དེ་བམ་པོ་108པ་གི་ཨ་ནི་ཤོག་གྲངས་97ནས་112གི་ད་བརྗོད་བྱ་དེ་གཏན་འབེབས་ཀྱི་བཞི་བ་ཟེར་ཡ་དེ་ནང་ལོགས་འཁེལ་ཡོད་ཡ་དེ་འདྲ་ཅིག་རེད། ད་འདི་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡ་གི་ད་དེབ་དེ་གི་ནང་ལོགས་ནས་ཨ་ནི་གཏན་འབེབས་སྐོར་ངོ་སྤྲོད་བྱེད་རྒྱུ་དེ་རེད། དེ་ད་སྤྱི་བཏང་གི་ད་བོད་པ་བོད་ནང་གོ་ཡ་དང་བོད་པ་དང་ཨ་ནི་ད་ཕྱི་རྒྱལ་ཁབ་ཕྱི་རྒྱལ་ད་ཕལ་ཆེར་100ཙམ་ཡོད་ཡ་འདི་ཚོ་གི་གནས་སྟངས་དང་འདི་ཚོ་གི་རིགས་དང་འདི་ཚོ་གི་ཡུལ་སྟངས་སྒང་ནས་ད་གསལ་བོ་ཆགས་ཡ་དེ་ད་བོད་དང་ཨ་ནི་རྒྱལ་ཁབ་འདི་ཚོ་གཅིག་པ་རེད། ད་འདི་ཚོ་གི་གཏན་འབེབས་ད་རྒྱ་ནག་གི་གཏན་འབེབས་བྱེད་མཁན་གི་མིང་བཏགས་ཡོད་རྒྱུ་ད་ཕལ་ཆེར་སྐད་དུ་དང་མིང་ལ་འབྲེལ་བ་ཡོད་རྒྱུ་ཕྱི་རྒྱལ་ཁབ་ཚང་མ་ལ་ཨ་ནི་ད་གཏན་འབེབས་རྒྱལ་ཁབ་ཟེར་དེ་འདྲ་མིང་བཏགས་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། ད་འདི་ནི་ཚན་པ་གཉིས་པ་དེའི་ནང་ནས། ད་རྒྱ་ནག་དམར་ཤོག་གཞུང་གི་གོང་ནས་ངོ་སྤྲོད་བྱས་ཡ་ནང་འགྲེལ་བཤད་རྒྱག་དགོས་པ་རེད། ཨ་ནི་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ར་ཨ་ནི་ད་གཏན་འབེབས་མང་པོ་ཅིག་བྱས་ཡོད་རེད། ད་ལོ་གཅིག་གི་ནང་ནས་གཏན་འབེབས་ནམ་ཡོང་དགོས་ན། མྱི་ཆི་མོ་ཟིག་ཡོང་དགོས་ན། ལམ་ཀ་གང་ནས་བརྒྱུད་རེ་འགྱོ་དགོས་ན། ལ་སོགས་པ་ད་གཏན་འབེབས་མང་པོ་ཅིག་ཡོད་ཟེར། ད་དེ་དེ་ཡོང་དུས་སྒང་ལ་ཅིག་ཚིག་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་ཅིག་ཐུང་ཚིག་དེ་དེ་ཡོང་དུས་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཀྱི་སྒང་ནས་ཅིག་དེ་ག་ཅིག་གཏན་འབེབས་བྱས། ཁྲིམས་དབང་སྒྱུར་མིང་གི་དབང་སྒྱུར་འོག་ན་ཡོད་ཡ་གི་ས་ཆ་ཅིག་ལ་ད་གཏན་འབེབས་བྱེད་ཡ་གི་ལ་ཁྲིམས་ལྟར་གཏན་འབེབས་བྱེད་རྒྱུ་དེ་འདྲ་གི་ཚོར་བ་ཅིག་སྤྲད་གི་རེད། ད་ཡིན་ན་ད་འདི་ནས་ང་ཚོ་གི་ད་ གཏན་འབེབས་བྱེད་རྒྱུ་དེའི་སྐོར་མ་ངོ་སྤྲོད་བྱེད་ཡོང་དུས། ག་འདྲ་ཅིག་གཏན་འབེབས་བྱས་ཡོད་ཡ་དེ་མ་ངོ་སྤྲོད་བྱེད་ཀྱི་རེད། དེ་འདི་སྒང་ལ་ད་འདི་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་སྡུད་ཆེན་མོ་ཟེར་ཡ་གི་ད་གོང་གི་གོང་མའི་བཀའ་ཕབ་རྒྱུ་བྲིས་རྒྱུ་འདི་གི་བམ་པོ་108པ། དེའི་གི་ཨ་ནི་ད་གཏན་འབེབས་བཞི་བ་ནང་ལོགས་ནས་ཨ་ནི་ད་དབུས་གཙང་ཟེར་ཡ་ད་བོད་ཀྱི་མིང་ཅིག་ཐོན་ཡོད་རེད། མདོ་ཁམས་སུ་ཟེར་ཡ་དེ་འདྲ་ད་གང་ལྟར་ཀྱང་བོད་ཀྱི་ད་སྲིད་གཞུང་ཆབ་སྲིད་སྒྲིག་འཛུགས་ཁ་ཤས་ཅིག་གི་མིང་དེ་ཐོན་ཡོད་ཡ་དང་། ཨ་ནི་དེ་ཚོ་ལ་ཨ་ནི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་གཏན་འབེབས་ད་མིང་གི་གཏན་འབེབས་བྱེད་རྒྱུ་གི་རྣམ་པ་དང་དེ་ཚོ་ལྟ་ཡོང་དུས་སྒང་ལ་དེ་ཚོ་བོད་ལ་ག་རེ་གཏན་འབེབས་བྱས་ཡོད་ན་དེ་ཚོ་གཏན་འབེབས་བྱེད་རྒྱུ་དེ་ཚོ་ཨ་ནི་ཉི་ཧོང་དང་ད་མན་དི་ན་གོ་ཟེར་ཡ་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་ལ་གཏན་འབེབས་བྱེད་རྒྱུ་དང་དཔེ་དེ་ད་གཅིག་པ་གཅིག་རྐྱང་ཆགས་ཡ་མ་གཏོགས་ཅིག་བོད་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། གཏན་འབེབས་མང་ང་ཅིག་བྱས་ཡོད་ཡ་དང་། ཨ་ནི་ཕྱི་རྒྱལ་ཁབ་དེ་ཚོ་ལ་མེད་ཡ་དེ་འདྲ་མ་རེད། ཕྱི་རྒྱལ་ཁབ་ལ་ག་རེ་གཏན་འབེབས་བྱས་ཡོད་ན་དེ་ག་ནང་བཞིན་བོད་ལ་ཡང་དེ་འདྲ་གཏན་འབེབས་བྱས་ཡ་ཙམ་ཅིག་ཡིན་པ་དེ་ད་འདི་ནས་མ་ལུང་འདྲེན་བྱས་ནས་བཀོད་ཀྱི་རེད། དེ་འདི་སྒང་ལ་ལུང་འདྲེན་འདི་ད་འདི་ཉི་ཧོང་ད་དཔེ་མཚོན་ན་བཀོད་རེད། ཨ་ནི་ཉི་ཧོང་གི་ཨ་ནི་ད་གཏན་འབེབས་བྱེད་གི་ཡོང་དུས་སྒང་ལ་ག་རེ་མིང་གི་ཅིག་ཁོ་རང་ཚོ་ཡིག་ཆ་ནང་ན་གཏན་འབེབས་བྱས་ཡོད་ཟེར་ཡ་དེ་ཚོ་ག་རེ་ག་རེ་ཡིན་ན་དེའི་སྐོར་རེད། ད་འདི་གི་ལུང་འདྲེན་གཉིས་པ་དེ་རེད། ལུང་འདྲེན་གཉིས་པ་གི་ཡོང་ཁུངས་དེ་ཨ་ནི་ད་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་སྡུད་ཆེན་མོ་ཟེར་ཡ་དེ་གི་ཝན་ལི་གི་སྐབས་ཀྱི་ད་འདི་ཁྲིམས་དང་ལུགས་སྲོལ་གནད་སྡུད་ཆེན་མོ་རེད། འདིའི་བམ་པོ་105པ། དེའི་གི་ད་ད་ལྟ་གི་ག་རེ་ཟེར་དགོས་རེད། གཏན་འབེབས་དང་པོ། ད་འདི་ཤར་ལྷོ་གི་ཡུལ་གི་སྟོད་ཆ་ཟེར་ཡ་དེ་རེད། ད་ཤར་ལྷོ་ཡུལ་ཟེར་ཡ་ཕྱི་རྒྱལ་བ་དེ་རེད། དེའི་གི་ཤོག་གྲངས་76ནང་ལ་ཆ་བཞག་དགོས་ན་ད་ཉི་ཧོང་རེད། ཉི་ཧོང་ངོ་སྤྲོད་བྱེད་དུས་སྒང་ལ། དང་པོ་བཀའ་ཕབ་ཡ་ལ་ལོ་10གི་ནང་ནས་གཏན་འབེབས་ཐེངས་མ་གཅིག་བྱེད་དགོས་ཟེར་དེ་འདྲ་ཡོད་རེད། གཏན་འབེབས་བྱས་རེད་ཟེར། ཨ་ནི་ད་གཏན་འབེབས་བྱེད་ཡ་གི་གཞུང་ལམ་ཅིག་གཏན་འབེབས་བྱེད་ཡ་དེ་ལམ་ག་འདྲ་ཅིག་ལམ་གང་བརྒྱུད་ནས་འགྱོ་དགོས་རེད་ཟེར་ན། ཀྲེ་ཅང་གི་ཉིང་པོ་ཧྥུ་ཟེར་ཡ་དེ་ཡོང་དགོས་རེད་ཟེར། དེ་ནས་ད་གཏན་འབེབས་ཐེངས་མ་རེ་རེ་ལ་ཨ་ནི་དེ་ཕོ་ཉ་དེ་ཅིག་ཕོ་ཉ་ངོ་མ་དང་ཨ་ནི་ཕོ་ཉ་གཞོན་པ། ད་གཙོ་བོ་དང་གཞོན་པ་ཟེར་ཡ་གཉིས་དང་། ཨ་ནི་མྱི་200ལས་བརྒལ་ཆོག་གི་མ་རེད་ཟེར་དེ་བྱས་ཡོད་རེད་ཟེར། ད་དེ་ནས་གཏན་འབེབས་བྱེད་ཡ་གི་དངོས་པོ་ག་རེ་ག་རེ་ཡིན་ཟེར་ན། རྟ། དམག་ཁྲབ། རལ་གྲི། སྐེ་གྲི། མདུང་། ད་དེ་ནས་ཅིག་གསེར་གྱི་བྱུག་རྒྱུ་གི་ཅིག་ག་རེ་ཟེར་དགོས་རེད། འདི་གླང་ཡབ་འདྲ་འདྲ་གསེར་གྱི་བྱུག་རྒྱུ་གི་ད་ཅིག་ག་རེ་ཐབ་ཚང་ནང་གི་ཅ་ལག་འདྲ་འདྲ། ཨ་ནི་ཅིག་ད་ཅིག་གསེར་བྱུག་རྒྱུ་གི་ཅོག་ཙེ་འདྲ་འདྲ། སྒམ་ལ་སོགས་པ། ཨ་ནི་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་གི་སྒམ་ཆུང་ཆུང་དེ་འདྲ་ནང་ལོགས་ལ་ཅིག་རིན་པོ་ཆེ་འདྲ་བཞག་ཡ་དང་དེ་འདྲ་གི་སྒམ་ཆུང་ཆུང་དེ་འདྲ་དང་། ད་མང་ཆེ་བ་དེ་འདྲ་རེད། ད་དེ་ནས་མ་ནོར་ཅིག་ཡང་སྒྲུབ་ལ་སོགས་པ། ཨ་ནི་དེ་ནས་ད་ང་ཚོ་ཕྲེང་བ་ལ་སོགས་པ། ད་ཐ་ན་གླང་ཀོ་རེད། ད་བ་ལང་གི་ཀོ་ལ་ཡོད་གི། དེ་འདྲ་གང་ལྟར་ཀྱང་ད་དངོས་རྫས་དེ་འདྲ་རེད། འདི་འདྲ་ལྟ་ཡོང་དུས་སྒང་ལ་དངོས་རྫས་ད་ཉི་ཧོང་གི་ག་རེ་ཕུལ་ན། ད་གཏན་འབེབས་བྱེད་རྒྱུ་གི་གཏན་འབེབས་བྱེད་ཡ་གི་དངོས་པོ་ག་རེ་ག་རེ་ཕུལ་དགོས་ན་དེ་གཏན་འབེབས་བྱེད་རྒྱུ་གི་གནས་སྟངས་འདི་འདྲ་ཅིག་རེད། དེ་རེད་ད། དེ་འདྲའི་སྒང་ལ་ད་འདི་ནས་གོང་གི་རེའུ་མིག་ཨེ་ཟེར་ཡ་དེ་ཡི་གི་ད་ཅིག་མཇུག་དང་ཨ་ནི་དེ་གོང་གི་ད་འདི་ལེའུ་གཉིས་པ་ནང་གི་ཨ་ནི་རེའུ་མིག་ཨེ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་ཚང་མ་གི་ནང་ལོགས་ནས་ད་འདི་རེའུ་མིག་འདི་དེབ་གི་གཞུང་དེ་ལ་མར་ལྟ་ཡོང་དུས་སྒང་ལ་དེབ་འདི་ཚོ་ཚང་མ་ནང་ལོགས་ནས་བོད་གི་ཆབ་སྲིད་སྒྲིག་འཛུགས་དེ་བཀོལ་སྤྱོད་ཅིག་བཀོད་དུས་སྒང་ལ་ད་ག་དུས་ཡིན་ན་ཡང་དབུས་གཙང་ཟེར་ཡ་དེ་ཅིག་བོད་གི་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་མགོ་དེ་བཞག་ཡོད་ཡ། དེ་རེད། དེ་འདྲའི་སྒང་ལ་ད་འདི་གི་ཆི་ཟིག་མཚོན་གོ་རེད་ཟེར་ན། རྒྱ་གི་རིག་གཞུང་དང་རྒྱ་གི་ཡིག་ཆ་གི་འགྲོ་སྟངས་ལྟར་ཡིན་ན་ད་ག་རེ་མཚོན་གོ་རེད་ན། དབུས་གཙང་ཟེར་ཡ་གི་བོད་གི་སྒྲིག་འཛུགས་འདི་ད་ཅིག་མིང་དང་འབྲེལ་བ་གཏིང་ཟབ་པོ་ཡོད་ཡ་དང་མིང་ལ་མཚོན་ན་གལ་ཆེན་པོ་ཡིན་ཡ་དེ་མཚོན་གོ་རེད། དེ་ཡིན་པའི་ཆ་ནས་ད་ཡ་ཅིག་དེབ་གི་ནང་ནས་བསྐྱར་ཟློས་དང་ཡང་ན་ཅིག་ག་རེ་ཟེར་དགོས་རེད། དེ་མ་དགོས་ཡ་ཆེད་དུ་ད་འདི་ནས། ད་དབུས་གཙང་། ཅིག་ཁོ་རྒྱ་ནག་གི་ཡིག་ཆ་གི་འགྲོ་སྟངས་ལྟར་བྱས་ནས་ཨ་ནི་ད་དབུས་གཙང་ཟེར་ཡ་བོད་གི་ཆབ་སྲིད་སྒྲིག་འཛུགས་འདི་ཨ་ནི་ད་ དཔེ་མཚོན་ན་དྲངས་ནས་ད་ལྟ་ད་མིང་རྒྱལ་ཁབ་མིང་སྲིད་གཞུང་གི་ད་འདིའི་སྐོར་ལ་ག་འདྲ་བྱས་ཡོད་ན་དེའི་དཔེ་མཚོན་ན་དྲངས་རྒྱུ་ཡིན་ཟེར། ད་འདི་གི་ཡོང་ཁུངས་དེ་ད་མིང་ཆེན་པོའི་ཁྲིམས་དང་ད་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡ་དེ་གི་ད་གོང་གི་དེབ་དེ་དང་གཅིག་པ་རེད། ཝན་ལི་གི་ཀ་ཀ་ཨ་ནི་བམ་པོ་108པ། ད་དེའི་ནང་ལོགས་ཀྱི་གཏན་འབེབས་བཞི་བ། ད་འདི་ག་རེ་ཟེར་དེ་གི་ད་ཕྱི་རོང་ནུབ་རོང་གི་ཨ་ནི་སྨད་ཆ་ཟེར་ཡ་དེ་རེད། ད་འདི་སྤྱིར་བཏང་དེབ་འདི་ཆེན་པོ་ཅིག་ཡིན་དུས་སྒང་ལ་ད་དེབ་འདི་གི་ནང་ལོགས་ནས་ད་འདི་མ་ཅིག་ཡིན་ཡང་འདི་སྒང་ལ་དེ་རེད། ད་དེབ་འདི་དཔེ་ཚོགས་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་འདི་རྒྱལ་པོ་ཝན་ལི་གི་སྐབས། འདི་བམ་པོ་108པ། བམ་པོ་108པ་གི་ནང་ལོགས་ཀྱི་ཨ་ནི་གཏན་འབེབས་བཞི་བ། གཏན་འབེབས་བཞི་བ་གི་ནང་ལོགས་ཀྱི་ཨ་ནི་ད་ནུབ་རོང་ཕྱི་རོང་ཟེར་ཡ་འདི་ད་འདི་གི་ཤོག་གྲངས་97གི་ནང་ལོགས་ན་ད་དབུས་གཙང་ཟེར་ཡ་འདི་སྐོར་བཀོད་ཡོད། ད་དབུས་གཙང་ཟེར་ཡ་འདི་བཀོད་དུས་སྒང་ལ། དབུས་གཙང་ཟེར་ཡ་ལ་ག་རེ་གཏན་འབེབས་བྱས་འདུག་ཟེར་ན། ད་བོད་ཀྱི་ཐོག་ལ་ག་རེ་གཏན་འབེབས་བྱས་ཡོད་ན། ལོ་གསུམ་གྱི་ནང་ནས་ཐེངས་མ་གཅིག་ལ་ཨ་ནི་གཏན་འབེབས་བྱེད་ཡག་གི་ཆོག་མཆན་སྤྲད་ཡོད་ཟེར་དེ་གཅིག་རེད། ད་འདི་ནས་ད་ཁྲན་ཧྭ་ཟེར་ཡ། ཁྲན་ཅོ་ཟེར་ཡ། ཧྥུ་ཅོ་ཟེར་ཡ། ད་འདི་ཚོ་གི་ད་འདི་ཚོ་སུ་ཡིན་པ་ཨ་ནི་སྡེ་ཚན་ངོ་མ་ནས་ངོ་སྤྲོད་བྱས་ཚར་རེད། ད་འདི་ནས་ཡང་བསྐྱར་ངོ་སྤྲོད་བྱེད་མ་དགོས་ཅེས། ད་གང་ལྟར་ཀྱང་རྒྱ་ཡིག་ཆ་ནས་འདི་འདྲ་མིང་ཅིག་བཏགས་ཡོད། ད་ཆོས་རྒྱལ་གསུམ་འདི་འདྲ་མིང་བཏགས་ཡོད་རེད། ཨ་ནི་འདི་ཚོ་གི་ད་མི་མངགས་ཡོང་ན་ཨ་ནི་ད་ཁོ་རང་ཚོ་མི་མངགས་ནས་གཏན་འབེབས་བྱེད་གི་ཡོང་ན། ཨ་ནི་སི་ཁྲོན་གི་པུ་ཀྲེང་སི་སི་ད་སི་ཁྲོན་ཞིང་ཆེན་གྱི་དེ་ནས་ག་རེ་ཟེར་དགོས་རེད། ད་ཆོག་མཆན་སྤྲད་ཡ་དང་ཐོ་འགོད་བྱེད་ཡ་དེ་བྱེད་དགོས་ཟེར། སི་ཁྲོན་གྱི་ནས་ཡོང་དགོས་ཟེར་དེ་རེད། འདི་ཆོས་གསུམ་པོ་ཨ་ནི་སི་ཁྲོན་གྱི་ནས་ཡོང་དགོས་ཟེར། དེ་ནས་ད་ལྟ་ཙན་ཧྲན་ཝང་ཟེར་ཡ་ཁོ་ཨ་ནི་ཁོ་རང་གིས་ད་ཕོ་ཉ་མངགས་དེ་འདྲ་ཡོང་ན། ཨ་ནི་ཧྲན་ཤི་པུ་ཀྲེང་སི་སི་གྱི་ནས་ཡོང་དགོས་ཟེར། ད་ཧྲན་ཤི་ཞིང་ཆེན་གྱི་ནས་ཡོང་དགོས་ཟེར། དེ་རེད། ད་འདིའི་ཆོས་རྒྱལ་འདི་ཚོ་གི་སྐོར་ཕལ་ཆེར་འདི་སྡེ་ཚན་གོང་མ་ནང་ནས་ངོ་སྤྲོད་བྱས་ཟིན་པ་རེད། ད་འདི་ནས་ཡང་བསྐྱར་བསྐྱར་ཟློས་བྱས་བསྡད་ན་དུས་ཚོད་མང་པོ་ཅིག་འགྲོ་འགྲོ་རེད། ད་ངོ་སྤྲོད་བྱེད་མ་དགོས་ཆགས་ཀྱི། ད་ཕལ་ཆེར་གོང་གི་དེ་ཉན་ན་འདི་སོ་སོ་ཡིན་ན་ཚང་མ་ཧ་གོ་འགྲོ་གི་རེད། ད་དེ་ན་དེའི་ནང་ལོགས་ནས་ད་ཁོ་རང་ཚོ་གཏན་འབེབས་བྱེད་གི་ཡོང་ན། ཨ་ནི་ད་དངོས་པོ་ག་རེ་ག་རེ་ཕུལ་དགོས་ཟེར་ཡང་འདི་དེའི་སྐོར་རེད། ད་དངོས་པོ་ཕུལ་ཡ་ལ་གཏན་འབེབས་བྱེད་ཡ་དངོས་པོ་ག་རེ་རེད་ན་ད་ཐང་ཀ། ད་ཁོ་རང་ཚོ་ཐང་ཀ། དེ་ནས་ཟངས་གི་སྐུ། ཟངས་གི་མཆོད་རྟེན། དེ་ནས་རིང་བསྲེལ། དེ་ནས་ད་ཅིག་ཕལ་ཆེར་འདི་ཇོ་མ་རེད་འདུག་ཡིན་ས་རེད། ད་ཇོ་མ། གྲོ་མ། དེ་ནས་ད་མར་འོང་ན་ཅིག་བོད་ཀྱི་སྣམ་བུ། དེ་ནས་བྱུ་རུ། བསེ་རུ་གི་རྭ། དེ་ནས་མར། དེ་ནས་ཅིག་ག་རེ་ཟེར་དགོས་རེད། ཁྲབ། ཁྲབ་རྨོག་གྲི། རལ་གྲི་ལ་སོགས་པ་འདི་འདྲ་འདི་འདྲ་ད་གཏན་འབེབས་བྱེད་དགོས་ཡ་གི་གཏན་འབེབས་ཀྱི་དངོས་པོ་འདི་འདྲ་འདྲ་བོ་ཅིག་རེད། ད་འདི་ནང་ན་ཁ་ཤས་ཅིག་ད་གང་ལྟར་ཀྱང་བོད་ནས་ཐོན་རྒྱུ་ཡིན་ན་འདྲ། བོད་ན་ཡོད་ཡ་གི་ཅ་ལག་དེ་ཚོ་ཡ་གཏན་འབེབས་བྱེད་དགོས་ཡ་དེ་རེད། ད་འདི་ནས་ད་རྒྱ་ནག་ཁོ་རང་ཚོའི་ཡིག་ཆ་ནང་ལ་བཤད་ཡ་ནང་བཞིན། ད་འདི་ལུང་འདྲེན་དང་པོ་ན་བཤད་ཡ་ནང་བཞིན། ད་ཅི་ན་ཡོང་ན་ཨ་ནི་ལན་ཁ་གཏན་འབེབས་བྱས་ཡོད་རེད་ཟེར། ལན་ཁ་དེའི་མིང་ལ་ཀུན་ཏའོ་ཟེར། ད་གཏན་འབེབས་ཀྱི་གཞུང་ལམ་ཟེར་ན་འདྲ། ད་ཅིག་གཏན་འབེབས་ཟེར་ཡ་འདི་ཁྲལ་ར་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་ཡ་ནང་ཁྲལ་ཡིན་ན་ད་ཁྲལ་གྱི་གཞུང་ལམ་ཟེར་ཡ་དེ་རེད། ད་འདིའི་སྐོར་ལ་ཨ་ནི་ད་ཉི་ཧོང་ལྟ་བུ་མཚོན་ན། ཉི་ཧོང་ལྟ་བུ་མཚོན་ན་གོང་ནས་བཤད་ཡ་ནང་བཞིན་ཨ་ནི་ཀྲེ་ཅང་གི་ཉིན་པོ་ཧྥུ་ཟེར་ཡ་དེའི་བརྒྱུད་ནས་ཡོང་དགོས་ཡ། ཨ་ནི་ད་བོད་ཀྱི་ད་ལྟ་གི་ད་ཁྲན་ཧྭ། ཁྲན་ཅོ། ཧྥུ་ཅོ། ཧྥ་ཝང་ད་ཝང་ཆོས་རྒྱལ་འདི་ཚོ་ཡོང་དུས་སྒང་ལ་ཨ་ནི་སི་ཁྲོན་པུ་ཀྲེང་སི་ནས་སི་ཁྲོན་བརྒྱུད་ནས་ཡོང་དགོས་ཡ་དང་། ད་ནི་དེ་འདྲ་དེ་འདྲ་གོ་ཡ་དེ་ད་ཉི་ཧོང་དང་གཅིག་པ་གཅིག་རྐྱང་འགྲོ་སྟངས་གཅིག་པ་དེ་འདྲ་ཡིན་པ། དེ་ནས་ལུང་འདྲེན་གཉིས་པ་གསུམ་པ་ནང་ནས་ཨ་ནི་ད་ཉི་ཧོང་དང་བོད་ལ་སོགས་པ། དེ་ནས་ད་རྒྱལ་ཁབ་གཞན་དག་དེ་ཚོ་དཔེར་ན་རྒྱལ་ཁབ་བཅུ་ཕྲག་ཁ་ཤས་ཡོད་རྒྱུ་དེ་ཚོ་གི་ཨ་ནི་ད་གཏན་འབེབས་བྱེད་ཡ་གི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་དང་། ད་དེ་ནས་ཅིན་ལ་ཡོང་ཡ་གི་པེ་ཅིན་ལ་ཡོང་ཡ་གི་མི་འབོར། གཞུང་ལམ་ལ་སོགས་པ་དེ་ཚོ་གི་སྐོར་དེ་ད་འདིའི་གི་ལེའུ་འདི་གི་དོན་ཚན་གསུམ་པ་ནང་ལོགས་ནས་ཨ་ནི་ཞིབ་ཕྲ་ངོ་སྤྲོད་ཅིག་འདྲ་བོ་ཆགས་འགྲོ་གི་རེད། ངོ་སྤྲོད་བྱེད་ཀྱི་རེད། དེ་ད་འདི་ནས་ང་ཚོ་རེའུ་མིག་དེ་ཨེ་གི་ནང་ལྟ་ཡོང་དུས་སྒང་ལ། འདི་དང་ཨ་ནི་ལུང་འདྲེན་གཉིས་པ་གསུམ་པ་གི་ཨ་ནི་ད་བསྟན་ཡ་དེ་ག་རེ་བསྟན་ཡོད་རེད། ད་བོད་གི་གཏན་འབེབས་བྱེད་མཁན་དང་ཨ་ནི་དེ་ནི་ཉི་ཧོང་དེ་ནི་ད་ མོ་ཏི་ན་གོ་ལ་སོགས་པ་རྒྱལ་ཁབ་100ལྷག་ཡོད་ཡ་དེ་ཚོ་གི་ད་སྤྱི་བཏང་ཁོ་རང་ཚོ་གི་གནས་རིམ་ཟེར་ན་འདྲ་རིགས་ཟེར་ན་འདྲ། དེ་ཚོ་ཚང་མ་གཅིག་པ་ཡིན་པ་དེ་དཔེ་དེ་གསལ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་རྒྱ་ནག་དམར་ཤོག་གི་བཤད་སྟངས་ཡིན་ན། ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས་ཚང་མ་ཡོང་ནས་དཔེ་དེ་གཏན་འབེབས་བྱས་ཡོད་པ་རེད། འདི་གི་ཨ་ནི་ད་བོད་རྒྱ་ནག་གི་ཆ་ཤས་ཅིག་ཡིན་པ་མཚོན་གྱི་ཡོད་རེད་ཟེར་ན། ད་འདི་འདྲ་གི་ཚད་གཞི་བཟུང་བ་ཡིན་ན། དེ་ན་ད་རྒྱ་ནག་སོང་ནས་ཨ་ནི་ཉི་ཧོང་ལ་གཅིག་གྱུར་བྱེད་ཡ་དང་ཨ་རབ་ཀྱི་རྒྱལ་ཁབ་ད་མོ་ཏི་ན་ཟེར་ཡ་འདི་ཚོ་ཨ་རབ་ཀྱི་རྒྱལ་ཁབ་ཨ་རབ་ལ་སོགས་པ་གཅིག་གྱུར་བྱེད་དགོས་པ་རེད་ཟེར། ད་རྒྱ་ནག་གི་ཆ་ཤས་རེད་བ་ཟེར། དེས་མ་ཟད་ད་ལྷག་པར་དུ་ཨ་ནི་ཉི་ཧོང་དང་ཨ་རབ་རྒྱལ་ཁབ་ཡང་རྒྱལ་ཁབ་ཨ་རབ་རྒྱལ་ཁབ་ཁོ་ཚོ་ཡོང་ནས་རྒྱ་ནག་གཅིག་གྱུར་བྱེད་ཡ་ལ་ཡང་དགའ་བསུ་བྱེད་དགོས་པ་རེད་བ་ཟེར། དེས་ན་ད་ཉི་ཧོང་གིས་ངོ་མ་ཨ་ནི་རྒྱ་ནག་གཅིག་གྱུར་བྱེད་གི་ཡིན། རྒྱ་ནག་བཙན་འཛུལ་བྱས་ན་ད་ངོ་རྒོལ་བྱེད་ནོ་དེ་ད་འགྲིག་མི་འདུག་བ་ཟེར་ཡ་དེ་འདྲ་གི་གནས་སྟངས་ཆགས་གི་བ་རེད་བ། ད་ཉི་ཧོང་ཡོང་ནས་ཨ་ནི་རྒྱ་ནག་གཅིག་གྱུར་བྱས་ན་དེ་ཡང་ཅིག་ཁྲིམས་མཐུན་འདྲ་བོ་ཆགས་གི་འདུག་བ་ཟེར་ཡ་དེ་རེད། དེ་རེད། དེ་འདྲ། ད་གོང་གི་ཡིག་ཆ་དེ་ཚོ་ནས་ང་ཚོས་ད་གསལ་བོ་ཤེས། འཛམ་གླིང་གི་ད་རྒྱལ་ཁབ་100ལྷག་ཅིག་ཕྱིའི་རྒྱལ་ཁབ་100ལྷག་ཅིག་ལ་དང་ཨ་ནི་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ཚང་མ་ད་གཅིག་གྱུར་གྱི་ཨ་ནི་མིང་སྲིད་གཞུང་གི་ཡིག་ཆ་ནང་ནས་མིང་གཞུང་འབྲེལ་གྱི་ཡིག་ཆ་ནང་ནས་དེ་ཚོ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར། ད་ཁྲའོ་ཀོང་གོ་ཟེར་ཡ་དེ་བཞག་འདུག་ཨ་ཟེར། དེ་འདྲ་བཞག་འདུག་ཟེར། དེ་འདྲ་བཀོད་འདུག་ཟེར། དེ་ནས་གང་ལ་ད་ཡིན་ན་ཡང་མྱི་ཁ་ཤས་ཀྱིས་ད་འདི་འདྲ་ཚོད་དཔག་རྒྱག་སྲིད་ཀྱི་རེད་ཟེར། ད་ཉི་ཧོང་དང་མོ་ཏི་ན་ལ་སོགས་པ་ཨ་ནི་དོན་དམ་པའི་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་མིན་རུང་ཟེར། དེ་ཁོ་རང་ཚོའི་མགོ་བཏགས་མིང་རྒྱལ་ཁབ་རང་མགོ་བཏགས་མིན་རུང་བོད་ཀྱི་ས་ཁུལ་གྱི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ད་དོན་དམ་པའི་ཨ་ནི་མིང་ན་མགོ་བཏགས་ནས་མིང་གི་དབང་སྒྱུར་དེ་ག་རེ་ཟེར་རེད། མིང་གི་དབང་སྒྱུར་བྱེད་ཀྱི་ཡོད་ཙང་ཁོ་ཚོ་དོན་དངོས་སུ་ཡོང་ནས་ད་གཏན་འབེབས་བྱེད་དགོས་པ་རེད། དེ་འདྲ་ཚོད་དཔག་རྒྱག་སྲིད་ཀྱི་རེད། ད་དེ་འདྲ་ཚོད་དཔག་རྒྱག་ཡིན་ན་ད་དེའི་སྐོར་ལ་ཨ་ནི་ད་ང་ཚོ་གི་ད་ག་རེ་ཟེར་རེད། མ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཨ་ནི་ད་མིང་གི་ཅིག་ག་རེ་ཟེར་རེད། བོད་ཀྱི་ང་ཚོ་བདེན་དཔང་བྱེད་ཡ་དེ་མིང་གི་ད་ཅིག་ཕྱིའི་རྣམ་པ་སྒང་ནས་བོད་ཀྱི་ཨ་ནི་ཁོ་ཚོ་གཏན་འབེབས་བྱས་སོང་ཟེར་ཡ་དེ་ཅིག་ངོ་སོ་སོང་ཡ་ཙམ་ཅིག་མ་གཏོགས་དོན་དམ་པའི་ཅིག་བོད་ཀྱི་གཏན་འབེབས་བྱེད་ཡ་དེ་གི་ག་རེ་ཟེར་རེད། ག་རེ་མཚོན། བོད་ཀྱི་གཏན་འབེབས་བྱས་ཡོད་ཡ་འདི་ག་རེ་མཚོན་དགོས་རེད་ན། མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གི་བོད་ཀྱི་གཏན་འབེབས་བྱེད་མཁན་འདི་ཚོ་ལ་རྒྱུ་ནོར་ལོངས་སྤྱོད་མང་པོ་སྤྲད་ནས་ཨ་ནི་སེམས་གསོ་བྱེད་ཡ་དང་ཁ་ཡག་ངོ་དགའ་བྱེད། བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ཁ་ཡག་ངོ་དགའ་བྱེད་དགོས་ཡ་གི་དེ་འདྲ་གནས་སྟངས་ཅིག་ཡིན་པ་དེ་ཨ་ནི་ད་ར་འཕྲོད་འགྲོ་གི་རེད་ཟེར། དེ་རེད། ད་དེ་རེད། དེ་འདི་སྒང་ལ་ད་འདི་ནི་ད་དོན་ཚན་བཞི་པ་འདྲ་བོ་ཆགས་འདུག་འདིའི་ནང་ལོགས་ནས་ད་བོད་ཀྱི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ཨ་ནི་གཏན་འབེབས་བྱེད་ཡ་གི་ད་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་ན་དེའི་སྐོར་རེད། དེའི་ནང་ལོགས་ནས་ད་མིང་སྲིད་གཞུང་གིས་ཨ་ནི་ད་ལྟ་གི་ད་གཏན་འབེབས་བྱེད་ཡ་གི་དངོས་པོ་ད་ཡར་ཕུལ་དགོས་ཡ་དངོས་པོ་དེ་ཚོ་ག་རེ་ཡིན་ན་གཏན་འབེབས་བྱེད་ཡ་དེའི་སྐོར་མ་ད་གསལ་བོ་འདྲ་བོ་གོ་གི་རེད། དེ་འདི་སྒང་ལ་ད་ཅིག་སྤྱིར་ན་རྒྱ་གི་སྲོལ་རྒྱུན་གྱི་རིག་གནས་ནང་ལོགས་ཡིན་ན་ཅིག་ད་ཕར་ལེགས་སྐྱེས་ཕུལ་ཡ་དང་དེ་ཚོ་ཧང་སང་ཡ་གི་ད་ཅིག་ལུགས་སྲོལ་ཡོད་རྒྱུ་རྒྱལ་ཁབ་དང་མི་སྒེར་བ་དེ་ཚོ་ཡོད་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་སྤྱིར་བཏང་དེ་འདྲ་གི་སྲོལ་རྒྱུན་ཅིག་ཡོད་རེད། ད་མིང་དང་ཆིང་རྒྱལ་རབས་འདི་གཉིས་ཀྱི་སྐབས་སུ་ཨ་ནི་ཕྱི་རྒྱལ་ཞིག་གི་འབྲེལ་བ་གི་སྐབས་སུ་ཨ་ནི་ད་ལེགས་སྐྱེས་ཕུལ་ཡ་ཟེར་ན་འདྲ། ལེགས་སྐྱེས་ཕུལ་ཡ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་ན། ད་ཤུག་དབང་པོ་ལེ་ཟེར། ད་ཕར་མང་པོ་སྤྲད་ཡ་དང་ཚུར་ཉུང་ཉུང་ལེན་ཡ་དེ་འདྲ་གི་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ཨ་ནི་མིང་གི་གོང་གི་མིང་གི་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡ་གི་དེའི་གི་བམ་པོ་111ནས་112 སྐབས་སུ། 12 གི་ནང་དུ་ཨ་ནི་ད་མིང་གི་སྐབས་ཀྱི་ཨ་ནི་ད་གཏན་འབེབས་རྒྱལ་ཁབ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ད་གསོལ་རས་ག་རེ་གནང་ཡོད་ན་དེའི་སྐོར། ད་དེ་དོན་ཚན་དེའི་གི་མྱིང་ང་ཡང་ཨ་ནི་ཕལ་ཆེར་གསོལ་རས། ད་ང་ཚོ་བོད་སྐད་ནང་བྱས་ན་གསོལ་རས་གནང་བ་ཡང་ན་གསོལ་རས་ཕུལ་ཟེར་ཡ་གི་གསོལ་རས་ཟེར་ཡ་རྔན་པ་སྤྲད་ཡ་ཕར་ལེགས་སྐྱེས་ཕུལ་ཡ་དེའི་སྐོར་བམ་པོ་གི་མྱིང་ཁོ་རང་དེ་འདྲ་རེད། དེ་འདི་སྒང་ལ་ད་དེའི་གི་ད་གསོལ་རས་དང་པོ་གི་ ནང་ལོགས་ནས་ད་ཝེ་ཡི་གི་སྟོད་ཆ་རེད། ཝེ་ཡི་སྟོད་ཆ་ཟེར་ད་ཕྱི་རྒྱལ་སྟོད་ཆ་དེ། སྟོད་ཆ་སྐོར་དེ་ཨ་ནི་ཤར་ལྷོ་དང་བྱང་དང་བྱང་ཤར་དེ་ཚོ་ཚུད་ཀྱི་འདུག་ད་གསོ་རིག་གསུམ་པ་ཟེར་ཡ་གི་དོན་ཚན་དེའི་ནང་ལོགས་ད་ཝེ་ཡི་སྨད་ཆ། ད་ཕྱི་རྒྱལ་གྱི་སྨད་ཆ་དེ། དེ་ནུབ་ཕྱོགས་ནུབ་ཟེར་དེ་འདྲ་ཅིག་བྲིས་འདུག་ད་གང་ལྟར་ཀྱང་དེའི་ནང་ད་གཞན་ནས་ང་ཚོ་གི་ད་མིང་སྲིད་གཞུང་གི་ཉི་ཧོང་རྒྱལ་ཁབ་ལ་ཨ་ནི་གཏན་འབེབས་ཚ་ཉི་ཧོང་རྒྱལ་ཁབ་ཀྱི་གཏན་འབེབས་བྱེད་མཁན་དེ་ཚོ་ཨ་ནི་ཕ་ད་མིང་རྒྱལ་ཁབ་ལ་ཡོང་ན། ཨ་ནི་མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གིས་ཁོ་ཚོ་ངན་པ་ག་རེ་སྤྲད་ཀྱི་འདུག་ཟེར་ཡ་དེའི་སྐོར་རེད། ད་འདི་གི་ལུང་འདྲེན་བཞི་པ་དེ་རེད། དེའི་ནང་ལོགས་ནས་ད་ཡོང་ཁུངས་དེ་མིང་ཆེན་པོའི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཝན་ལི་གི་སྐབས་ཀྱི་དེ་རེད། ད་བམ་པོ་111། དེ་གི་ནང་གི་གསོ་རིག་གཉིས་པ་ཟེར་ཡ་དེ་གི་ཤོག་གྲངས་126་གི་ནང་ལོགས་ན་ད་ཉི་ཧོང་གི་སྐོར་གི། ད་ཉི་ཧོང་རྒྱལ་ཁབ་རེད། དེ་ལ་ཨ་ནི་ཡོན་ལུགས་ཀྱི་སྐབས་སུ་ཨ་ནི་ད་གསོ་རིག་ག་རེ་གནང་དགོས་ཟེར་ན། རྒྱལ་པོ་ལ་ཨ་ནི་རྒྱལ་པོ་གི་ད་ག་རེ་ཟེར་དགོས་རེད། དབུ་ཞྭ་དང་ཨ་ནི་ད་གོས་ཆ་ཚང་གཅིག་པོ། དེ་ནས་ད་གོས་ཆེན་གོས་ཀྱི་རིགས་འདྲ་མི་འདྲ་དང་། ཨ་ནི་གསེར་དང་དངུལ་གྱི་བྲིས་རྒྱུ་གི་ད་དངུལ་ཆས། གསེར་ཆས་དང་དངུལ་ཆས་དེ་འདྲ། དེ་ནས་དེབ་ལ་སོགས་པ་ཕུལ་བ་ཡིན་ཟེར་གི་འདུག་དེ་ད་ཞན་ཏེ་10年། ཞན་ཏེ་ཁྲི་ལོ་གོང་མ་ཞན་ཏེ་ཁྲི་ལོ་10་པ་གི་སྐབས་སུ། ད་ཁོ་རང་ཚོ་ཕ་ངན་པ་ག་རེ་ཕུལ་བ་རེད་ན། ཨ་ནི་གོང་མ་ད་ཉི་ཧོང་གི་གོང་མ་ར་ཨ་ནི་ད་ཅིག་དར་ད་ཅིག་དར་གི་དར་གོས་དེ་འདྲ་ཡུག་21། ཨ་ནི་དེ་ནས་ནི་ད་ག་རེ་ཟེར། ཕྱི་ནང་རྒྱལ་ཡག་གི་ཡང་དར་གོས་རིགས་དེ་འདྲ་རིགས་མ་འདྲ་ཡ་དེ་འདྲ་གི་ཡུག་བརྒྱད། དེ་ནས་གོས་ཆེན་ཡུག་གཉིས། དེ་ནས་ད་དངུལ་སྲང་200། དེ་ནས་ཧྥེ་ཡིན་ཟེར་དེ་དེ་ལ་ཕུལ་རྒྱུ་རེད། ཕལ་ཆེར་བཙུན་མོ་ར་ཕུལ་རྒྱུ་ངན་པ་དངུལ་སྲང་100་ཐམ་པ་ལ་སོགས་པ་ད་འདི་ཕུལ་གི། དེ་འདི་སྒང་ལ་ད་འདི་དེ་རེད། ཉི་ཧོང་གི་ད་གཏན་འབེབས་བྱེད་མཁན་དེ་ཚོ་ཨ་ནི་རྒྱ་ནག་ཡོང་ན་ད་ཁོ་རང་ཚོ་ག་རེ་ཕུལ་ན་དེ་གོང་ནས་བཤད་སོང་ཨ། ཨ་ནི་ཉི་ཧོང་གི་ག་རེ་ད་རྟ་ལ་སོགས་པ་དེ་ཕུལ། དེ་ལ་ད་ཕྱིར་ར་ངན་པ་ག་རེ་བྲིས་ཡོད་ཡ། དེ་ད་མིང་གི་བྲིས་རྒྱུ་རེད། ད་གོང་གི་འདི་མིང་སྲིད་གཞུང་གི་ཕ་ད་ཁོ་རང་ཚོ་གི་བཤད་ཡ་གཏན་འབེབས་བྱེད་མཁན་གི་ཉི་ཧོང་གི་གཏན་འབེབས་བྱེད་ཡ་རེད། ཉི་ཧོང་གི་གཏན་འབེབས་བྱེད་མཁན་དེ་ཚོ་ཕྱིར་ར་ཕ་གསོལ་རས་གནང་རྒྱུ་གི་དངོས་པོ་འདི་རེད། དེ་ནས་ད་བཤད་ནས་འདི་བོད་གི་དབུས་གཙང་ད་གང་ལྟར་ཀྱང་དབུས་གཙང་འདི་བོད་གི་ས་བོད་གི་མཚོན་བྱེད་ཡིན་ཟེར་གོ་རེད། ད་བོད་ཡིན་ཟེར་གོ་རེད། ད་འདི་ལ་ནི་ཨ་ནི་གསོལ་རས་ག་རེ་གནང་འདུག་དེའི་སྐོར་རེད། འདི་ལུང་འདྲེན་ལྔ་པ་དེ། འདི་གི་ཡོང་ཁུངས་དེ་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་དེ་གི་ཝན་ལི་སྐབས་ཀྱི་ཨ་ནི་བམ་པོ་112། གསོ་རིག་གསུམ་པ་གི་ནང་གི་ཨ་ནི་ཤོག་གྲངས་137་གི་ནང་ལོགས་ན་ད་འདི་མོ་ཟིག་གོ་གི། བོད་གི་སྐོར་ལ་ཞི་ཧྥན་དབུས་གཙང་ཟེར། ད་བསྐྱར་དུ་གཏན་འབེབས་བྱེད་ཡ་ལ་ཟེར། བླ་མ་ཧྥན་སན་ད་བླ་མ་བོད་གི་སེར་མོ་བ་སོགས་ཨ་ནི་སི་ཁྲོན་ནས་ད་གཏན་འབེབས་བྱེད་ཀྱི་ཡོང་མཁན་ལ་སི་ཁྲོན་ནས་སྐྱེལ་ཡོང་མཁན། ད་ཅིན་ལ་འབྱོར་ན་ད་པེ་ཅིན་ལ་འབྱོར་ན་མྱི་རེ་རེ་ལ་ཨ་ནི་ཚད་ལྡན་ད་དེ་རེད། གོས་ཆེན་གྱི་ཨ་ནི་ཕྱི་ནང་རྒྱ་མ་གཅིག་དེ་ནས་ཡང་ད་གོས་ཆེན་གྱི་ད་ག་རེ་ཟེར་རེད། ལྭ་ཆ་ཚང་ཞིག་དེ་ནས་དངུལ་སྲང་། དངུལ་སྲང་མ་རེད་འདི། ད་སྐབས་དེར་ད་ཚོ་དངུལ་ཏིང་ཟེར་ཡ་འདི་ད་སྐབས་དེར་ད་ཚོ་དངུལ་གྱི་ཚད་གཞི་རེད། ཏིང་དངུལ་ཏིང་50་ཐམ་པ། དེ་ནས་ད་དཔེ་དེ་ག་རེ་ཟེར་དགོས་ནི་ལྷམ་ལ་སོགས་པ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་ལན་ཀ་ནས་ལྷམ་ལ་སོགས་པ་འགྲོ་སོང་ཆེན་པོ་འདི་ང་ལ་ལྷམ་དང་ད་ཅིག་གོན་རྒྱུ་ལ་སོགས་པ་གི་ཚད་དུ་ཡང་དངུལ་ཏིང་50་ཐམ་པ། དེ་ནས་ཇ་འཐུང་ཡག་གི་ཇ་རྒྱ་མ་60་ཐམ་པ་དེ་ཡིན། དེ་ད་ཕ་དེ་རེད་ད། བོད་ཀྱི་དམ་འབུལ་བྱེད་མཁན་ཡོང་མཁན་གྱི་ད་མི་རེ་རེ་ལ་ཕོ་ཉ་རེ་རེ། ད་འདིའི་ནང་ཕོ་ཉ་རེ་རེ་ལ་རྔན་པ་ག་རེ་སྤྲད་ཡོད་ན་དེ་རེད། དེ་ནས་ད་ཇིང་གུར་ད་གལ་ཏེ་ཁོ་རང་ཚོ་ནང་ཡོང་ནས་མིང་རྒྱལ་ཁབ་ལ་སླེབས་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་རྟ་འབྲིང་ཙམ་ཟིག་ཁྱེར་ཡོང་ན་རྟ་རེ་རེ་ལ་ཨ་ནི་ད་གོས་ཆེན་ཡུག་གཅིག་ཨ་ནི་དངུལ་ཏིང་300་ཐམ་པ་ཡིན། དེ་ནས་ད་དེ་སྣམ་བུ་ལ་སོགས་པ་འདི་ཚོ་ལ་ཨ་ནི་རིན་ཐང་གཏན་འབེབས་མི་བྱེད་ཟེར་དེ་བཟོ། དེ་ནས་ཁོ་རང་ཚོ་གི་ས་གནས་གི་དངོས་པོ་དེ་འདྲ་ཁྱེར་ཡོང་ན། ད་ཁོ་རང་ཚོ་དངོས་པོ་ག་རེ་ཁྱེར་ཡོང་ན་དེ་ལ་ཚབ་ཏུ་ཨ་ནི་ད་ཅིག་གོས་ཆེན་དེ་འདྲ་ཡུག་བཞི་ཨ་ནི་ད་ཕྱི་ནང་རྒྱ་མ་དེ་འདྲ་གོས་ཆེན་ཡུག་བཞི་སྤྲད་དགོས་ཟེར་དེ་འདྲ། དེ་འདྲ་ད་འདི་བོད་ལ་ཁྲིད་རྒྱུ་གི་ལུང་འདྲེན་ཅིག་རེད། ད་ཡིན་ན་འདི་ལུང་འདྲེན་དབུས་གཙང་གི་ལུང་འདྲེན་དེ་རེད། ད་ཡིན་ན་ཁོང་གི་དེབ་འདིའི་ནང་གི་ད་ཁྲན་ཧྭ་ཝང་ཟེར་ཡ་དང་འདི་ནས་ལྕགས་ལ་རྒྱལ་པོ་དང་དེ་ནས་ད་མདོ་ཁན་སི་ཟེར་ཡ་འདི་ཚོ་ལ་མ་གནང་རྒྱུ་གི་ད་སུ་རེ་ཟེར་ཡ་དེའི་གི་སྐོར་དེ། ད་གན་གི་བམ་པོ་112་གི་ཤོག་གྲངས་137་ནས་141་གི་བར་ལ་དེ་སྐོར་ད་དེ་ནང་བཀོད་ཡོད་རེད། དེ་འདི་སྒང་ལ་ད་འདི་གི་གང་ལྟར་ཀྱང་ད་ལུང་འདྲེན་བཞི་བ་དང་ལྔ་བ་འདི་གཉིས་ཀ་ལྟ་ཡོང་དུས་སྒང་ལ་ད་ང་ཚོ་གི་གསལ་བོ་ཤེས་ཡ་དེ་ལ་བོད་ད་ག་རེ་ཟེར་དགོས་རེད། གོང་གང་བདུན་པའི་གི་ཨ་ནི་ར་སྤྲོད་བྱུང་ཡ་གཅིག་ལ་ག་རེ་བྱུང་ཡོད་རེད་ན། བོད་ཀྱི་གཏན་འབེབས་བྱེད་མཁན་དང་ཨ་ནི་ཉི་ཧོང་ལ་སོགས་པ་རྒྱལ་ཁབ་གཞན་དག་གི་གཏན་འབེབས་བྱེད་ཡ་དང་གི་ད་གནས་སྟངས་ཟེར་ན་འདྲ་རིགས་ཟེར་ན་འདྲ་དེ་གཅིག་པ་ཡིན་པ་དེ་ཡང་གསལ་བོ་གཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་གཏན་འབེབས་བྱེད་མཁན་ལ་ཁོ་རང་ཚོ་སོ་རི་ནི་སོ་རི་མ་ཁྲིད་ཀྱི་ཡོད་རེད། ཉི་ཧོང་ལ་དེ་འདྲ་ཁྲིད་ཀྱི་ཡོད་རེད། ཉི་ཧོང་ལ་ག་རེ་གཏན་འབེབས་བྱས་ཡོད་ན་བོད་ལ་ཡང་དེ་འདྲ་གཏན་འབེབས་བྱས་ཡོད་དེ་ད་གཅིག་པ་རེད་ཟེར་དེ་རེད། ད་དེ་ནས་མ་ད་རྩོམ་པ་པོ་ཡེ་ཤུ་གཅིག་རེད། ཡེ་ཤུ་འདི་ལ་དོན་ཚན་བདུན་འདྲ་བོ་ཅིག་འདུག་ཧ་ཅང་གི་ཞིབ་ཚགས་པོ་འདྲ་བོ་རེད། ད་གོང་གི་ཡིག་ཆ་དེ་ཚོ་མ་ཡེ་ཤུ་གཅིག་ཡོང་དེ་ག་ལ་ད་འདི་ནས་དོན་ཚན་གཅིག་གི་མྱིང་ང་འདི་འགོད་རྒྱུ་ཡང་འདི་མོ་ཟིག་གོ། ད་མིང་བཙན་རྒྱལ་གི་བོད་ཀྱི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཚོ་ལ་ཨ་ནི་མ་སོ་རིའི་ནང་ལ་གི་རིན་ཐང་ཟེར་ཡ། རིན་ཐང་ད་སོ་རི་མ་སོ་རིའི་ནང་འཇུག་གི་རིན་ཐང་དེ་ཆི་མོ་དེ་གི་ད་རིན་ཐང་ཟེར་ན་འདྲ་གོང་ཚད་ཟེར་ན་འདྲ་དེ་ཆི་མོ་ཟེར་ན་དེ་སྐོར་རེད། ད་ཡེ་ཤུ་དང་པོ་དེ་ད་མིང་ཆེན་པོའི་ད་ཁྲིམས་དང་ལམ་ལུགས་གནས་བསྡུས་ལུགས་སྲོལ་ཟེར་ན་འདྲ་ལམ་ལུགས་གནས་བསྡུས་ཆེན་མོ་ཟེར་ཡ་གི་དེབ་དེ་གི་ད་ཝན་ལི་གོང་མ་ཝན་ལི་གི་སྐབས་ཀྱི་དེ་དེབ་དེ་གི་ཨ་ནི་བམ་པོ་39། 39ནང་ལོགས་ཧུ་པུ་ད་ཧུ་པུ་26། ད་ཧུ་པུ་ཟེར་ཡ་དེ་ད་ཅིག་དེ་ཆགས་ཀྱི་ཡོད་རེད། ད་ནང་སྲིད་ལས་ཁུངས་འདྲ་བོ་ཆགས་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཁ་ཚང་དེ་རང་ན་ནང་སྲིད་ལས་ཁུངས་འདྲ་བོ་ཆགས་ཀྱི་ཡོད་རེད། དེ་གི་ནང་ལོགས་ནས་ད་དེ་རེད། ད་མ་ཕོགས་གི་སྐོར། ཅིག་མིང་ཁོ་རང་ཚོ་གི་གཞུང་བཤད་དེ་ཚོ་ཕོགས་གི་སྐོར་གི་སྡེ་ཚན་ཅིག་རེད། དེ་གི་ཤོག་གྲངས་679་གི་ནང་ལོགས་ལ་འདི་མོ་ཟིག་གོ་གི། གནས་རིམ་བདུན་པ་གི་དཔོན་རིགས། གནས་རིམ་བདུན་པ་གི་དཔོན་རིགས་དེ་ཨ་ནི་རྫོང་དཔོན་ཡིན་ཟེར། རྫོང་དཔོན་ཡིན་ཟེར། རྫོང་དཔོན་གི་ལོ་གཅིག་གི་ཕོགས་དེ་ཨ་ནི་ད་འདི་ཧྲི་ཟེར་ཡ་འདི་ད་རྒྱ་ནག་གི་ཁོ་རང་ཚོ་གི་འབྲུ་རིགས་གི་འདག་གི་ཚད་གཞི་གཅིག་རེད། ཧྲི་90་ཐམ་པ་ཡིན་ཟེར། ལོ་གཅིག་གི་ཕོགས་90་ཐམ་པ་ཡིན་ཟེར་དེ་གོ། ད་འདི་ཧྲི་འདི་ཅིག་བོད་གི་འགྲོ་སྟངས་ན་ཁལ་འདི་ང་ཚོ་ཁལ་ལབ་གི་འདུག་དེ་དང་ཚད་གཞི་ད་གཅིག་པ་ཆགས་ཡོད་མ་རེད། གང་ལྟར་ཀྱང་འབྲུ་རིགས་གི་ཚད་འཇལ་བྱེད་ཚད་གཞི་གཅིག་རེད། ཧྲི་ཟེར་ཡ་དེ་བེད་སྤྱོད་བྱེད་དགོས། ད་གང་ལྟར་ཀྱང་གལ་ཆེ་ཡ་དེ་མིང་གི་རྫོང་དཔོན་གཅིག་གི་ལོ་གཅིག་གི་རྫོང་དཔོན་དེ་གནས་རིམ་བདུན་པ་ཡིན་པ་ཅིག་དེའི་གི་ལོ་གཅིག་གི་ཕོགས་དེ་ཨ་ནི་ད་འདི་ཧྲི་90་ཐམ་པ་ཡིན་ཟེར། ད་ཧྲི་འདི་ཧྲི་ཐིག་གི་ཧྲི་བྲིས་ཡོད་རེད། ཡིན་ན་འདི་ནི་ཨ་ནི་ཅིག་གི་ཚད་གཞི་ཅིག་རེད། རྒྱ་གི་ཚད་གཞི་ཅིག་རེད། ལྷག་པར་དུ་འབྲུ་རིགས་འབྲུ་གི་རིགས་དེ་འཇལ་བྱེད་གི་ཚད་གཞི་ཅིག་ཆགས་ཡོད་རེད། དེ་རེད། ད་གཉིས་པ་གང་གཉིས་པ་ནང་ནས་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་གི་བམ་པོ་78་གི་ལོ་རྒྱུས་54། དེའི་ནང་ལོགས་ནས་ཨ་ནི་ཅིག་ཚོང་ལས་དཔལ་འབྱོར་སྐོར་དེའི་ནང་ལོགས་གི་ད་གི་ཁྲལ་གི་སྐོར་ཅིག་ཡོད་རེད། དེ་སྡེ་ཚན་དེའི་ནང་ལོགས་ན་ཆི་ཟིག་གོ་གི་ན། གོང་མ་ཧུང་ཝུ་ཁྲི་ལོ་30ཐམ་པ་སྐབས་སུ་ཨ་ནི་ཧུ་པུའུ་གི་གཏན་འབེབས་བྱས་ཡ། ད་ནང་སྲིད་ལས་ཁུངས་ཀྱི་གཏན་འབེབས་བྱས་ཡ་ལ། ཨ་ནི་སྐབས་དེར་ད་ཚོ་གི་དངུལ་གི་ཏིན། ད་གོང་ནས་ཏིན་50ཟེར་ཡ་ཏིན་དེ་མ་འབྲས་ཟ་འོ་ནུ་གི་འབྲས་ཡ་ཁུ་ཡ་ཡིན་ན། ཨ་ནི་ཏིན་1་ད་འབྲས་གི་ཚད་གཞི་ལ་བླངས་ན་ཧྲི་1ཡིན་ཟེར། ད་གོང་གི་རྫོང་དཔོན་དེ་ལ་ཧྲི་90ཐམ་པ་ཐོབ་གི་འདུག་བ། ད་འདི་ནི་དེ་དངུལ་ར་ཁུ་ཡ་ན། སྐབས་དེ་ད་ཚོ་མིང་གི་སྐབས་ཀྱི་དངུལ་ར་ཁུ་ཡ་ཡིན་ན། དངུལ་ར་ཕར་བསྒྱུར་ཡ་ཡིན་ན། ད་དངུལ་ཏིན་1ལ་ཨ་ནི་ད་ལྟ་གི་འབྲས་ཧྲི་1གི་ཚད་གཞི་དེ་འདྲ་ཡིན་ཟེར་དེ་གཅིག་ཆགས་གི། ད་དེ་སྐབས་དེར་ད་ཚོ་ད་མིང་གི་སྐབས་ཀྱི་ཨ་ནི་ཅིག་དངུལ་དང་འབྲས་གི་ཚད་གཞི་དེ་རེད། ཕར་ཚུར་བསྒྱུར་ཡ་ཡིན་ན་དེ་འདྲ་ཅིག་རེད། དེ་ནས་ཡིན་པའང་ན་ད་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ནི་ད་ང་ཚོ་གི་ངོ་སྤྲོད་བྱེད་ཡ་ནང་བཞིན། ད་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ཨ་ནི་གཏན་འབེབས་བྱེད་མཁན་ཡོང་མཁན་གི་ད་ཕོ་ཉ་ཟེར་ན་འདྲ་གི། འདི་ཕོ་ཉ་གི་གཏན་འབེབས་བྱེད་མཁན་གི་ཕོ་ཉ་རེ་རེ་ལ་ཨ་ནི་ཁོ་རང་ཚོ་ཐོབ་ཡ་ལ་ཨ་ནི་ད་གོས་ཆེན་གི་ད་གོས་གི་གྱུར་གོས་དེ་འདྲ་ཐོབ་པ་མ་ཟད། དངུལ་རྐྱང་ཁོ་རང་ནས་ཨ་ནི་དེ་ཐོབ་གོ་རེད། དངུལ་རྐྱང་ཨ་ནི་དང་མ་གོང་ནས་བཤད་ཡ་ནང་བཞིན་ཏིན་50ཐམ་པ་དེ་དངུལ་རྐྱང་པ་པོ། དེ་ནས་ད་ཅིག་ཧན་གོ་དང་དེ་ཚོ་གི་ཆེད་དུ་འགྲོ་སོང་ཡིན་ཟེར་རེད། ཡང་ཏིན་50ཐམ་པ་པོ། དེ་འདི་ག་ལ་ད་འདི་གཉིས་བསྡོམས་ཡ་ཡིན་ན་ད་དངུལ་ཏིན་100ཐམ་པ་ཐོབ་གོ་རེད། ད་བོད་གི་གཏན་འབེབས་བྱེད་མཁན་གི་ད་ལྟ་གི་གཏན་འབེབས་བྱེད་མཁན་གི་ཅིག་དཔོན་པོ་དེ་འདྲ་བྱེད་དགོས་མ་རེད། ད་གཏན་འབེབས་བྱེད་མཁན་གི་མི་ཡོང་ཡོང་ཚང་མ་ད་བོད་གི་ས་ཆ་ནས་དཔོན་པོ་ཅིག་གི་མྱི་1000ཐམ་པ་མངགས་བྱས་ན། དེ་ཚང་མ་ཨ་ནི་གཏན་འབེབས་བྱེད་མཁན་དགོངས་དག་གཏན་འབེབས་བྱེད་མཁན་ཕོ་ཉ་རེད། ད་དེའི་གི་མི་1000རེ་རེ་ལ་ཨ་ནི་མིང་སྲིད་གཞུང་གི་དངུལ་རྐྱང་སོ་རེ་སྤྲད་ཡ་ལ་དངུལ་རྐྱང་ཏིན་100ཐམ་པ་སྤྲད་ཡོད་རེད། ད་གོང་གི་འགྲོ་སྟངས་དེ་ར་ཨ་ནི་ད་འདི་གི་དངུལ་དང་འབྲས་གི་སྒྱུར་ཚད་དེ་བལྟས་ན། ད་དངུལ་ཏིན་100ཐམ་པ་དེ་ཕལ་ཆེར་ད་འབྲས་རིགས་ཧྲི་100ཐམ་པ་ཟེར་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་གི་ག་རེ་མཚོན་དགོས་རེད་ན། ད་བོད་ཀྱི་གཏན་འབེབས་བྱེད་མཁན་ཡོང་གཏན་འབེབས་བྱེད་གི་ཡོང་མཁན་གི་མི་རེ་རེ་ལ་ཕལ་ཆེར་མིང་སྲིད་གཞུང་གི་རྫོང་དཔོན་གཅིག་གི་ལོ་གཅིག་གི་ཕོགས་ད་ཐོབ་གི་ཡོད་རེད། ད་ཡིན་ན་ཡང་འདི་གི་དངུལ་དང་འབྲས་གི་རྒྱུ་ག་རེ་འཛའ་དེ་ཁྱད་པར་ཆེན་པོ་ཡོད་རེད་ཟེར། ད་ཡིན་ན་ལ་ཕལ་ཆེར་དེ་འདྲ་ད་རྫོང་དཔོན་གཅིག་ལ་ད་འབྲུ་དེ་ཧྲི་90ད་ཐོབ་གི་མི་འདུག་བ། ད་འདི་ནས་དངུལ་ཏིན་1ད་ཧྲི་1བྱས་ནས་བསྒྱུར་བ་ཡིན་ན། ད་བོད་ཀྱི་ཕོ་ཉ་རེ་རེ་ལ་ཨ་ནི་དངུལ་རྐྱང་ཁོ་རང་ད་གོས་ཆེན་དང་དེ་ཚོ་མ་བརྩིས་ཀྱི་དངུལ་རྐྱང་རེ་རྐྱང་ཨ་ནི་ཏིན་100ཐམ་པ་ཐོབ་གོ་རེད། དེ་འདི་སྒང་ལ་ད་ཏིན་100ཐམ་པ་འདི་ཧྲི་100ཐམ་པ་གི་འདི་སྒང་ལ་རྫོང་དཔོན་གཅིག་གི་ཕོགས་ལས། རྫོང་དཔོན་གཅིག་ལ་ལོ་གཅིག་གི་ཕོགས་ལས་ཨ་ནི་མང་ཐོབ་གི་ཡོད་དེ་གསལ་བོ་ཆགས། འོ་ཡ། ད་འདི་ནི་ལུང་འདྲེན་བཞི་བ་ནང་ལོགས་ནས་ཉི་ཧོང་ལ། འདི་ནི་ད་གསལ་ཁ་འདོན་དགོས་ཡ་ཅིག་ལ། ལུང་འདྲེན་བཞི་བ་ནང་ཉི་ཧོང་ལ་གསོལ་རས་གནང་ཡ་འདི་སྐོར་ནང་ལོགས་ནས། གསོལ་རས་གནང་ཡ་དེ་ཉི་ཧོང་གི་གཏན་འབེབས་བྱེད་མཁན་གི་ལ་གསོལ་རས་གནང་ཡ་དང་། བོད་གི་གཏན་འབེབས་བྱེད་མཁན་ལ་གསོལ་རས་གནང་ཡ་གཉིས་ཀ་ཡང་ཁྱད་པར་ཡོད་རེད། ག་འདྲ་ཅིག་ཆགས་ཡོད་རེད་ན། ད་ལྟ་ཉི་ཧོང་ལ་མར་གསོལ་རས་གནང་ཡ་དེ་ཨ་ནི་ཉི་ཧོང་གི་རྒྱལ་པོ་ལ་གསོལ་རས་གནང་བ་མ་གཏོགས། མི་ཡོང་མཁན་གི་མངགས་ཡོང་མཁན་གི་ཕོ་ཉ་དེ་ཚོ་ལ་ཨ་ནི་གསོལ་རས་སྤྲད་གི་ཡོད་མ་རེད། ཡིན་ན་ལ་བོད་གི་ད་ལུང་འདྲེན་ལྔ་བ་ནང་ན་གསལ་བོ་ཆགས་ཡོད་ནང་། བོད་གི་ས་ཁུལ་ནས་ཡང་བོད་པ་གི་སྒང་ལ་གསོལ་རས་ཟེར་ན་འདྲ། ཁོ་རང་ཚོ་རྔན་པ་སྤྲད་ཡ་དེ་ད་གཏན་འབེབས་བྱེད་མཁན་གི་རྒྱལ་པོ་དེ་གི་མངགས་ཡོང་རྒྱུ། བོད་གི་ས་ཆ་གི་ད་དཔོན་པོ་དེ་གི་མངགས་ཡོང་རྒྱུ་གི་ཕོ་ཉ་རེ་རེ་ལས་བྱེད་ཡིན་ན་འདྲ། ད་མི་རེ་རེ་ལ་ཨ་ནི་གསོལ་རས་འདི་འདྲ་རེ་རེ་ཐོབ་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་བོད་ནས་ཨ་ནི་མི་1000ཐམ་པ་མངགས་བྱས་ན། ཨ་ནི་མི་1000ཐམ་པ་གི་སྐལ་དེ་མི་རེ་རེ་ལ་སྐལ་ད་གོང་གི་དངུལ་འདི་ཚོ་དང་ད་གོས་ཆེན་དང་དེ་ཚོ་ཚང་མ་མི་རེ་རེ་ལ་ཐོབ་གི་ཡོད་ཡ། དེ་རེད། ད་དེ་དོན་ཚན་གསུམ་པ་ནང་ལོགས་ནས་ཨ་ནི་ཞིབ་ཕྲ་དེ་དོན་ཚན་གསུམ་པ་ནང་ལ་གཟིགས་ཐུབ་ནོ། ད་འདི་ནས་བཞི་བ་དེ། ད་ལུང་ཚན་གསུམ་པ་ནང་ལོགས་ནས་ད་ང་ཚོ་དེ་མཐོང་བ་ཡིན་པ། ད་ཡ་གཏན་འབེབས་བྱེད་ཡ་གི་ཅ་ལག་ཅིག་ཐོ་གཞུང་འདྲ་བོ་ནང་ལོགས་ནས་གྲངས་འབོར་དང་དེ་ཚོ་གསལ་ཡོད་ཡ་དང་། དེ་ནས་ད་ལུང་འདྲེན་ལྔ་བ་ མ་གསོལ་རས་གནང་རྒྱུ། ཡ་ཕུལ་རྒྱུ་གི་དངོས་པོ་དེ་ཚོ་གི་གྲངས་འབོར་ལ་སོགས་པ་དེ་དང་། ལུང་འདྲེན་ལྔ་པ་ནང་ནས་མིང་སྲིད་གཞུང་གི་མ་གསོལ་རས་གནང་རྒྱུ་གི་ཐོ་གཞུང་དེ་ཚོ་ལྟ་ཡོང་དུས་སྒང་ལ། ད་ག་རེ་ཟེར་དགོས་རེད། དེ་ལ་ཁྱད་པར་ཆེན་པོ་ཡོད་ཡ་དེ་གསལ་བོ་ཞིག་རེད། རྒྱུ་མཚན་ག་རེ་ཡིན་ན། ལུང་འདྲེན་གསུམ་པ་ནང་ལོགས་ནས། མིང་གོང་མ་དང་མིང་སྲིད་གཞུང་ལ་ཐོབ་རྒྱུ་གི་བོད་ཀྱི་ས་ཁུལ་ནས་ཡོང་ཡ་གི་དངོས་པོ་དེ་ཚོ་ད་ཁོ་རང་ཚོ་གི་ད་ཡ་ཕུལ་རྒྱུ་གཏན་འབེབས་བྱེད་རྒྱུ་གི་དངོས་པོ་དེ་ཚོ་བོད་ཀྱི་ག་རེ་ཟེར། བོད་ལ་ཡིན་གཅིག་མིན་གཉིས་ཁྱེད་རང་ཚོའི་དངོས་པོ་འདི་ཚོ་ཡ་ག་རེ་ཟེར་རེད། ཡིན་གཅིག་མིན་གཉིས་འདི་ཕུལ་དགོས་ཟེར་དེ་འདྲ་གི་གཏན་འབེབས་མ་རེད། མ་རེད་ཟེར། དེ་འདི་སྒང་ལ། ད་ཡ་ཕུལ་རྒྱུ་གི་དངོས་པོ་ད་ང་ཚོ་ཐོ་གཞུང་དེ་ཡང་ལྟ་ན་མང་ཆེ་བ་ཅིག་ཚོང་ར་ནང་ནས་ཧང་སང་ཡ་གོང་ཆེན་པོ་མ་ཡིན་པ་གི་དངོས་པོ་རྐྱང་རྐྱང་རེད། ཨ་ནི་ད་དཔེར་ན་ང་ཚོ་སྣམ་བུ་ལ་སོགས་པ་ད་འདི་ཚོ་བོད་ཀྱི་སྣམ་བུ་ལ་སོགས་པ་དེ་ཚོ་ད་ཧ་ཅང་གི་རིན་གོང་དམའ་མོ་དེ་འདྲ་རེད། ད་ག་རེ་ཟེར་དགོས་ན་ཡང་ད་ག་རེ་ཟེར་དགོས་ན་མིང་སྲིད་གཞུང་གི་ད་ལྟ་གི་ད་ལི་པུའུ་ད་ཁོ་རང་ཚོ་གི་ལྷན་ཁང་འདི་གི་ག་རེ་ཟེར་དགོས་རེད། ཅིག་མ་གསོལ་རས་གནང་རྒྱུ་གི་འདི་ཐོ་གཞུང་ན་ལྟ་ཡིན་འདུག་ལ། ཅིག་ད་རིན་གོང་མ་ཤེས་ན་ཡང་རིན་གོང་མ་ཤེས་གི་ད་གསོལ་རས་གནང་ཡིན་ན་དེའི་ནང་གསོལ་རས་གནང་བ་དེ་ཡིན་འདུག་གང་ལ་ད་གསལ་བོ་ཆགས་ཡ་དེ་ཅིག་མ་མཐའ་ཡང་ཅིག་གོས་ཆེན་དང་ཅིག་ག་རེ་ཟེར་གོས་ཆེན་ཡུ་གོས་ཆེན་དེ་ཅིག་ཕྱི་མ་ནང་མ་སྦྲེལ་ནས་དེ་འདྲ་ཕུལ་གི་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད་ཟེར་དེ་རེད། ད་དབྱེ་ཞིབ་ལྔ་པ་དེ་ལུང་འདྲེན་ལྔ་པ་གི་ནང་ལོགས་ནས། ད་ང་ཚོ་གི་གསལ་བོ་ཅིག་ལོགས་སུ་བཀོད་ཡོད་ཡ་དེ། གལ་ཏེ་བོད་ཀྱི་ས་ཁུལ་ནས་ཡོང་རྒྱུ་གི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་དེ་ཚོ་གི་རྟ་རེ་ཁྲིད་ཡོང་ན། རྟ་གཅིག་ཁྲིད་ཡོང་ན། དེ་ལ་མིང་སྲིད་གཞུང་དེ་མིང་སྲིད་གཞུང་ཕར་བཙོང་བ་ཡིན་ན། དེ་ལ་ཡང་གོང་ཚད་སྤེལ་ཏེ་ད་ཡང་ལོགས་སུ་སྤྲད་ཀྱི་ཡོད་ཡ། དེ་རེད། ད་གཏན་འབེབས་བྱེད་ཡ་གཞུང་ང་སྤྲད་ཡ་དེ་ཚོ་གཞུང་ང་སྤྲད། ཨ་ནི་གཞུང་གི་མ་གསོལ་རས་ན་ཨ་ནི་དེའི་ཞར་ལ་ཞོར་དུ་ཁྱོད་རང་གི་རྟ་རེ་རེ་རྟ་ག་ཚད་ཅིག་ཁྲིད་ཡོང་ཐུབ་ན་དེ་ལ་ཡང་ལོགས་སུ་སྤེལ་ཏེ་གོང་མཐོན་པོ་ཞིག་སྤྲད་ཀྱི་ཡོད་ཡ་དེ། ད་འདི་གི་ལུང་འདྲེན་གསུམ་པ་ནང་ལྟ་ཡོང་དུས་ང་ལ་ང་ཚོ་ད་བོད་ཀྱི་གཏན་འབེབས་ཀྱི་ནང་ལོགས་ལ་ཨ་ནི་རྟ་བཀོད་ཡོད་པ་མ་རེད། ཉི་ཧོང་ལ་རྟ་བཀོད་འདུག་བ། དེ་འདི་ག་ལ་ད་བོད་ཀྱི་རྟ་དེ་གཏན་འབེབས་གི་ཐོ་གཞུང་ན་བཀོད་མེད་ཡ་དེ། ད་ག་རེ་ཟེར་དགོས་རེད། བོད་ཀྱི་རྟ་གི་རིན་གོང་དེ་ཧ་ཅང་མཐོན་པོ་ཡིན་ཙང་། ད་མ་གསོལ་རས་ག་ཚད་ཅིག་ཕུལ་དགོས་ན་དཀའ་ལས་ཁག་པོ་ཆགས་ཡོང་དུས་སྒང་ལ། ད་བོད་པ་ཅིག་གི་རྟ་ཁྲིད་ཡོང་ན་ལོགས་སུ་ཨ་ནི་རིན་གོང་སྤྲད་ཀྱི་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་དེ་རེད། ད་དེ་ནས་ལུང་འདྲེན་གསུམ་པ་དང་ལྔ་པ་གི་ད་བོད་ཀྱི་གཏན་འབེབས་བྱེད་མཁན་གྱི་ག་རེ་ཟེར་དགོས་རེད། གཏན་འབེབས་བྱེད་མཁན་གྱི་མི་སྣ་གཅིག་ཡོང་ན་ཨ་ནི་དེ་ལ་ཨ་ནི་ཡོང་བ་ཙམ་གྱིས་ཨ་ནི་ཁོང་ལ་ད་དཔེ་དེ་གསོལ་རས་རྔན་པ་ཆེན་པོ་རག་གི་ཡོད་རེད། ད་ཡ་གཏན་འབེབས་བྱེད་ཡ་དེ་ཚོ་གསོལ་རས་ཆེན་པོ་རག་ཨ་ནི་ཡ་ཕུལ་ཡ་དེ་ཚོ་ད་ཧ་ཅང་གི་རིན་གོང་དམའ་མོ་ཡིན་ཡ་གི་ད་ང་ཚོ་སྣམ་བུ་ལ་སོགས་པ་འདི་ཚོ་གི་ཅིག་མཚོན་བྱེད་ཙམ་ཟིག་གོ་གི་ཡོད་རེད། ད་གལ་ཏེ་ཡ་ཕུལ་ཡ་གི་དངོས་པོ་ནང་ལ་ཨ་ནི་ཅིག་རིན་གོང་ཡོད་ཡ་དང་ཡག་ག་དེ་འདྲ་གི་ས་གནས་གི་དངོས་པོ་ཡོད་ན་དེ་ལ་ལོགས་སུ་ཨ་ནི་གསོལ་རས་སྤྲད་དགོས་ཟེར་དེ་ད་གཏན་འབེབས་བྱས་ཡོད་ཡ་དེ་འདྲ་རེད། གལ་ཏེ་ད་བོད་ཀྱི་གཏན་འབེབས་བྱེད་མཁན་གྱི་མི་སྣ་དེ་ཚོ་གི་གཞུང་ལ་སྤྲད་ཡ་དངོས་པོ་གཏན་འབེབས་ཡོང་ཞོར་དུ་ཨ་ནི་སོ་སོ་གི་མ་རྩ་བཏང་ནས་ཨ་ནི་རྟ་མང་པོ་ཅིག་ཁྲིད་ཡོང་ན། ད་རྟ་དེ་ཚོ་མ་ཤི་ནས་ཨ་ནི་མིང་གི་རྒྱལ་ཁབ་ནང་ལོགས་སླེབས་ཚར་ཡིན་ན། ཨ་ནི་དེ་ལ་དཔེ་དེ་ད་ཡང་རིན་གོང་གོང་ཆེན་པོ་གི་ཕར་ཉོ་གི་ཡོད་ཡ། མིང་གི་ཉོ་གི་ཡོད་ཡ་དེ་ཨ་ནི་ད་གོང་གི་དེ་ནང་གཏན་འབེབས་བྱས་ཡོད་ཡ་དེ་འདྲ་རེད། དེ་གཅིག་རེད། གནས་སྟངས་དེ་དེ་འདྲ་གཅིག་རེད། ད་དབྱེ་ཞིབ་བདུན་པ་དེ། ད་གོང་ནས་བཤད་ཡ་ནང་བཞིན་ང་ཚོ་གསལ་བོ་ཆགས་ཡ་དེ། ཨ་ནི་མིང་གི་གནས་རིམ་བདུན་པ་གི་དཔོན་རིགས་གཅིག་གཞུང་གི་གཞུང་འབྲེལ་གཞུང་གི་དཔོན་རིགས་རྫོང་དཔོན་གཅིག་གི་ཕོགས་དེ། ད་ང་ཚོ་བསམ་བློ་བཏང་ན། སྐབས་དེར་ད་ཚོ་སྤྱི་ཚོགས་བསམ་བློ་བཏང་ན། མ་མཐའ་ཡང་སྤྱི་ཚོགས་དེའི་ནང་ལོགས་ནས་འགྲེང་ནས་དེའི་ཚེ་འགྲེང་ནས་དེའི་ཚེ་ད་མཐོ་བ། ཕྱོགས་ལ་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཡིན་རྒྱུ་རེད་ཟེར། རྫོང་དཔོན་གཅིག་གི་སྤྱི་ཚོགས་གི་ནང་གི་ག་རེ་ཟེར་དགོས་རེད་ད། རྫོང་དཔོན་གཅིག་ལ་ལོ་གཅིག་ལ་རག་རྒྱུ་གི་ད་ཁོ་རང་གི་ཕོགས་དེ་ཕལ་ཆེར་སྐབས་དེའི་སྤྱི་ཚོགས་ནང་ལོགས་ནས་ཅིག་འབྱོར་འབྲིང་ཡང་ན་འབྲིང་རིམ། རིམ་པ་འབྲིང་ཙམ་ཡང་ན་འབྲིང་ནས་དེའི་ཙམ་མཐོ་བ་དེ་འདྲ་གི་ཕྱོགས་ནས་འགྱོ་རྒྱུ་ཡིན་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་ཟེར། རྫོང་དཔོན་གཅིག་དཔེར་ན་དེ་ཚོ་ཁོ་རང་གི་ཕོགས་དེ་ཚོ་ད་ཅིག་ཕོགས་དེ་འདྲ་ཅིག་རག་གི་ཡོད་རེད། ད་ཡིན་ན་སྐབས་དེར་ད་ཚོ་ཅིག་རྫོང་དཔོན་གཅིག་གི་རྫོང་དཔོན་གི་ལས་ཀ་བྱེད་ཡ་དང་ཕོགས་ཐོབ་ཡ་དང་ཁོའི་སྐྱེ་དམན་གི་ཡང་ལས་ཀ་བྱེད་ནས་ཕོགས་ཐོབ་ཡ་དེ་འདྲ་མེད་ཡ་ད་དེ་གསལ་བོ་རེད་བ། སྐབས་དེར་ད་ཚོ་ཡིན་ན་རྫོང་དཔོན་ཁོ་རང་གི་ལས་ཀ་བྱེད་ཡ་ནི་ཁོ་རང་གི་རྫོང་དཔོན་ཁོ་རང་གི་ཕོགས་ལ་བརྟེན་ནས་ཨ་ནི་ད་ཁོ་རང་གི་རྒྱུན་ལྡན་གི་ཕོགས་དེ་ལ་བརྟེན་ནས་ཨ་ནི་ཁྱིམ་ཚང་ཆ་ཚང་གསོ་གི་ཡོད་ཡ་དེ། ད་སྤྱིར་བཏང་གི་འགྲོ་སྟངས་ཅིག་ཆགས་པ་རེད་ཟེར། ད་དེའི་ནང་ལོགས་ལ་ལྐོག་ཟ་བྱེད་རྒྱུ་དང་ཨ་ནི་ད་གཞན་ནས་ཁེ་བཟང་རག་གི་ཡོད་ཡ་དེ་ཚོ་མར་དོར་བྱས་ན་ཆ་ཚང་ད་ཕོགས་དེ་གིས་ཨ་ནི་ཁོ་རང་གི་ཁྱིམ་ཚང་ཆ་ཚང་གསོ་ཐུབ་ཀྱི་ཡོད་ཡ་དེ་ད་སྐབས་དེར་ད་ཚོ་གནས་སྟངས་རྒྱུན་ལྡན་གྱི་གནས་སྟངས་ཅིག་དེ་འདྲ་ཆགས་པ་རེད་ཟེར། ད་དེ་འདྲ་བྱས་དེ་སྒང་ལ་སྐབས་དེའི་གི་མིང་ད་སྤྱིར་བཏང་ཞིབ་འཇུག་བྱེད་མཁན་དེ་ཚོ་མིང་གི་སྐབས་ཀྱི་ད་འཛམ་གླིང་གི་གནས་སྟངས་ལ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་མིང་རྒྱལ་ཁབ་འདིའི་གི་དཔལ་འབྱོར་གྱི་ཆུ་ཚད་དེ་ད་ག་རེ་ཟེར་དགོས་རེད། ཧ་ཅང་གི་དཔལ་འབྱོར་གྱི་ཚད་གཞི་དེ་ཧ་ཅང་གི་མཐོན་པོ་ཡིན་ཡ་དེ་ཨ་ནི་ལོ་རྒྱུས་ཚང་མ་གི་ནང་ནས་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ། ད་སྤྱིར་བཏང་གི་ཚོད་དཔག་བྱེད་ཡ་ཡིན་ན་གནས་ལུགས་དང་མཐུན་པའི་ཚོད་དཔག་བྱེད་ཡ་ཡིན་ན་སྐབས་དེ་ད་ཚོ་བོད་ཀྱི་དཔལ་འབྱོར་གྱི་གནས་སྟངས་དང་ཨ་ནི་མིང་གི་དཔལ་འབྱོར་གྱི་གནས་སྟངས་བསྡུར་ན་ཅིག་ཕལ་ཆེར་ད་བོད་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཏོག་ཙམ་དམའ་ཡོད་རྒྱུ་ཚོད་དཔག་བྱེད་ཐུབ་ཡ་དེ་འདྲ་གི་ཚོད་དཔག་བྱེད་ཡ་ཡིན་ན། དེ་འདྲ་ཚོད་དཔག་བྱེད་ཡ་ཡིན་ན་ད་ག་འདྲ་ཆགས་ཀྱི་འདུག་ཟེར་ན། དཔེར་ན། གལ་ཏེ་དེ་རིང་ད་ཅིག་ཨ་རི་དང་ཁ་ན་ཌ་ལ་སོགས་པ་བྱང་ཨ་མི་རི་ཀ་དང་ཡང་ན་ཡུ་རོབ་ཀྱི་ད་སྔོན་ཐོན་རྒྱལ་ཁབ་དེ་ཚོ་གི་ད་འཕེལ་རྒྱས་འགྲོ་བཞིན་པ་ཡང་ན་འཕེལ་རྒྱས་འགྲོ་བཞིན་པ་གི་རྒྱལ་ཁབ་ཟེར་གི་འདུག་བ། ད་དཔེར་ན་ཧྥ་ཏན་ཀྲུང་གོ་རྒྱ་ཟེར་ཡ་དེ་ཚོ་ད་རྒྱ་ནག་ལ་སོགས་པ་ད་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་རེད་བ། དེ་ཚོ་ལ་འདི་འདྲ་བརྗོད་པ་ཡིན་ན་འདི་འདྲ་བྱས་ན། གལ་ཏེ་ཁྱེད་རང་ཚོ་གི་ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་འདྲ་མངགས་ཡོང་ན། ང་ཚོ་གི་ད་གཏན་འབེབས་བྱེད་མཁན་གི་མི་དེ་ཚོ་ལ་ཨ་ནི་ང་ཚོའི་རྒྱལ་ཁབ་གི་ཨ་ནི་ཁྱིམ་ཚང་ད་ཡོང་འབབ་འབྲིང་ཙམ་ཡིན་ཡ་དེ་འདྲ་གི་དེའི་ཚད་གཞི་བཟུང་ནས་ཨ་ནི་དངུལ་སྤྲད་གི་ཡིན། གལ་ཏེ་གཏན་འབེབས་བྱེད་མཁན་གི་ཡོང་མཁན་གི་དེ་ཚོ་གི་ང་ཚོའི་རྒྱལ་ཁབ་ལ་ཨ་ནི་ང་ཚོ་དགོས་ཡ་གི་ད་ཚོང་རྫས་དེ་འདྲ་འཁྱེར་ཡ་ཡོང་ན་ཨ་ནི་ལོགས་སུ་ང་ཚོས་རིན་གོང་སྤྲད་ནས་ཨ་ནི་ཉོ་གི་ཡིན་ཟེར་དེ་འདྲ་ཅིག་གསལ་བསྒྲགས་བྱེད་ཡ་ཡིན་ན། ད་ག་འདྲ་ཆགས་ཀྱི་རེད་ཟེར། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར། དེའི་སྐོར་དེ་ཨ་ནི་ད་འདི་གི་དོན་ཚན་གསུམ་པ་ནང་ལོགས་ནས་ཨ་ནི་ད་དེ་ལ་ར་སྤྲོད་དང་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ཟེར། འགྲེལ་བཤད་རྒྱག་གི་ཡིན་ཟེར། འགྲེལ་བཤད་རྒྱག་གི་ཡིན་ཟེར། ལགས་སོ། ད་དཔེ་དེ་དུས་ཚོད་ཞུ་འགོར་འདུག་དགོངས་དག་ད་འདི་ནི་དོན་ཚན། ད་འདི་ནི་དོན་ཚན་ཆུང་ཆུང་ཅིག་དེ་དུས་ངོ་སྤྲོད་བྱེད་ཆོག་ཅིག་ད་གཞན་དག་དེ་ཚོ་ངོ་སྤྲོད་བྱེད་ཡ་ད་མ་ཚད་འགྲོ་ཚག་འདུག་ད་ཡིན་ན་འདི་ནི་དོན་ཚན་ཆུང་བ་ཅིག་ཡོད་ཡ་དེ་ག་རེ་རེད་ཟེར་ན། ད་བོད་ཁུལ་གྱི་བོད་ཀྱི་གཏན་འབེབས་ཡོང་མཁན་གྱི་ད་ཕོ་ཉ་ལས་ཀ་བྱེད་མཁན་ཡ་གཏན་འབེབས་བྱེད་མཁན་གྱི་ཕོ་ཉ་དེ་ཚོ་ཨ་ནི་མིང་རྒྱལ་ཁབ་ཀྱི་ས་ཐོག་སླེབས་པ་ནས་བཟུང་སྟེ་ཨ་ནི་ད་འགྲོ་སོང་ཚང་མ་མིང་སྲིད་གཞུང་གི་ཨ་ནི་གཏོང་གི་ཡོད་རེད་ཟེར། དེའི་སྐོར་རེད། ད་དེའི་སྐོར་ལ་ཨ་ནི་དེའི་སྐོར་གྱི་ཡིག་ཆ་གི་ཁུངས་དེ་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ། ཨ་ནི་དེའི་གི་ད་ཝན་ལི་སྐབས་ཀྱི་རེད། ད་བམ་པོ་148། དེ་ནས་ད་རྟ་སེམས་གི་ད་དེ་རྟ་སེམས་ཟེར་གི་འདུག་ད་ཁ་ཡིག་ཡང་རྟ་སེམས་མ་རེད་ཟེར་བཤད་གི་འདུག་གང་ལྟར་ད་ཡིག་ཚན་ད་རྟ་སེམས་གི་སྐོར་གི་ཨ་ནི་བཞི་བ། དེའི་གི་ནང་ལོགས་གི་ཨ་ནི་ད་དམག་དང་འབྲེལ་བ་སུམ་ཅུ་དམག་གི་སྐོར་ཨ་ནི་བེམ་པོ་དང་འབྲེལ་བའི་31པ། དེའི་ནང་ལོགས་གི་ད་རྟ་སེམས་སྐོར་གི་ཨ་ནི་དོན་དངོས་ཟེར་ཡ་དེ་འདྲ་བཀོད་ཡོད་རེད། ད་འདི་ཅིག་བམ་པོ་དང་ལེ་ཚན་དེ་དཔེ་མང་པོ་ཅིག་འདུག་དེ་ནང་ལོགས་ནས་མ་ཉིན་དེ་ཨོ་ཁེ། ད་གང་ལ་གལ་མི་འདུག་ད་འདི་ནང་མ་ལུང་འདྲེན་བྱེད་རྒྱུ་དེ་ལུང་འདྲེན་དྲུག་པ་དེ་རེད། དེའི་ནང་ན་ཆི་ཟིག་བྱེད་དགོས་ཟེར་ན། ད་དབུས་གཙང་ཟེར་ད་བོད་རེད། དབུས་གཙང་དང་། དེ་ནས་ད་འདི་མདོ་འབུལ། ལ་སོགས་པ་ད་འདོམ་བུ་དེ་རྒྱལ་རོང་གི་རྒྱལ་ཕྲན་ཅིག་ཡིན་པ། འདོམ་བུ་ལ་སོགས་པ་གི་ཨ་ནི་བོད་ཀྱི་ས་ཁུལ་གྱི་སེར་མོ་བ་དེ་ཚོ་ང་ཚོ་རྒྱལ་ཁམས་ནང་ལོགས་ལ་སླེབས་ཚེ་ན། ཚང་མ་ལ་ཨ་ནི་ང་ཚོ་གི་ཨ་ནི་འདུག་ས་དང་། ཨ་ནི་དེ་སྐྱེལ་འདྲེན་བྱེད་ཡག་གི་ད་བོང་ལུ། བོང་གུ་ལ་སོགས་པ། གྲུ་ལ་སོགས་པ་ད་ག་རེ་དགོས་ན་ཚང་མ་དེ་ང་ཚོ་གི་སྤྲད་དགོས་ཟེར་དེ་བྲིས་འདུག་དེ་ས་ཨ་ནི་ད་དངོས་པོ་སྐྱེལ་འདྲེན་བྱེད་ཡག་གི་ད་རྟ་བོང་བུ། དེ་ནས་གྲུ་གཟིངས་ལ་སོགས་པ་སྤྲད་དགོས་ཟེར། དེ་ཚོ་ཚང་མ་ང་ཚོས་མཁོ་འདོན་བྱེད་དགོས་ཟེར་རིན་མེད་ལ། དེ་མ་ཟད་མིང་སྲིད་གཞུང་གིས་ཁོ་རང་ཚོ་ལ་གསོལ་རས། ད་གོང་ནས་བཤད་གཏན་འབེབས་བྱས་ཚར་དུས་སྒང་ལ་གཏན་འབེབས་བྱེད་གི་ཡོང་བ་ཡིན་ཟེར་ཡ། གཏན་འབེབས་བྱེད་གི་སྒང་ལ་མར་གསོལ་རས་མང་པོ་ཅིག་གནང་གི་འདུག་བ། ད་གསོལ་རས་དེ་ཚོ་ཡང་ད་དངོས་པོ་མང་པོ་ཅིག་ཡོད་ཙང་དེ་ཚོ་ཡང་ཨ་ནི་མིང་སྲིད་གཞུང་གི་འགྲོ་སོང་བཏང་ནས་ཕར་སྐྱེལ་དགོས་ཟེར། དེ་འདྲ་ཅིག་རེད། ད་འདི་གི་ཨ་ནི་ངོ་སྤྲོད་བྱེད་ཡ་དེ་ད་ཚན་པ་ཆུང་ཆུང་དེའི་ནང་ལ་ངོ་སྤྲོད་བྱེད་ཡ་དེ། ད་བོད་ཀྱི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་མཁན་གྱི་ད་ཁྲལ་སྤྲད་མཁན་དེ་ཚོ་རེད། ཨ་ནི་ད་ཅིག་ག་རེ་ཟེར་རེད། མིང་རྒྱལ་ཁབ་ལ་སླེབས་ཚར་ནས་ཨ་ནི་ད་ས་མཚམས་བརྒལ་ཡ་དང་མཉམ་དུ་ད་འགྲོ་འདུག་ཚང་མ་ཨ་ནི་མིང་སྲིད་གཞུང་གི་འགན་འཁུར་གི་ཡོད་ཡ། དེ་མ་ཚད་དབོར་འདྲེན་བྱེད་ཡ་གི་ད་ཅ་ལག་བོང་གུ། ཨ་ནི་རྟ་ལ་སོགས་པ་ག་རེ་དགོས་ན། གྲུ་གཟིངས་ལ་སོགས་པ་ག་རེ་དགོས་ན་ཚང་མ་མིང་སྲིད་གཞུང་གི་ཨ་ནི་མཁོ་འདོན་བྱས་ནས་རིན་མེད་ལ་སྤྲད་དགོས་ཡ་དང་། དེ་མ་ཚད་ད་མིང་སྲིད་གཞུང་གི་མར་ཁོ་རང་ཚོ་ཡོང་མཁན་དེ་ཚོ་གཏན་འབེབས་བྱེད་གི་ཡོང་མཁན་དེ་ཚོ་གསོལ་རས་ག་རེ་གནང་ཡིན་ན་གསོལ་རས་ཀྱི་ཅ་དངོས་དེ་དངོས་པོ་དེ་ཚོ་ཡང་ཨ་ནི་མིང་སྲིད་གཞུང་གི་ཕར་སྐྱེལ་འདྲེན་བྱས་ནས་དབོར་ནས་ཁོ་ཚོ་ས་ཐོག་ལ་ཨ་ནི་སྐྱེལ་དགོས་ཡ་དེ་འདྲ་གཏན་འབེབས་བྱས་འདུག་ལགས་སོ། ད་དེ་རིང་ངོ་སྤྲོད་འདི་ནས་ཚར་གྱི་ཅི་ཐང་ན་མང་ཅིག་ངོ་སྤྲོད་བྱེད་ཐུབ་ན་བསམ་ནས་ཡོད་དྲ། ད་འདི་བརྗོད་བྱ་མང་པོ་འདྲ་བོ་ཅིག་འདི་འགྲེལ་བཤད་བྱེད་དུས་སྒང་ལ་དུས་ཚོད་མང་པོ་ཅིག་ཟ་སོང་། ད་དགོངས་པ་རྩ་ཉིད་ནས་མེད་པའི་ཅིག་དཔེ་དེ་ཆུ་ཚོད་དཔེ་དེ་ཡོང་འདུག་བ། ད་ཡིན་ན་ད་རིང་ངོ་སྤྲོད་བྱེད་ཡ་དེ་ད་གཏན་འབེབས་སྐོར་ནས་དང་པོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་གཏན་འབེབས་མིང་གི་ཡིག་ཆ་ཚད་ལྡན་ཁུངས་དག་མ་དེ་ཚོའི་ནང་ལོགས་ནས་གཏན་འབེབས་ཟེར་ཡ་དེ། གཏན་འབེབས་སྐོར་འདི་ནི་ད་དང་པོ་རྒྱ་ནག་དམར་ཤོག་གཞུང་གི་གཏན་འབེབས་སྐོར་ལ་ལོག་འགྲེལ་བཤད་བྱས་ནས་ཨ་ནི་ད་དེའི་ཅིག་བོད་དེ་མིང་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གི་དང་ཨ་ནི་བདག་དབང་ཡོད་ཡ་གི་མཚོན་བྱེད་དུ་ཨ་ནི་ད་གཉིས་བཀོད་ཡོད་ཡ། ད་གཙོ་བོ་དེ་གཉིས་བཀོད་ཡོད་ཡ། གཅིག་དེ་ཆོ་ལོའི་སྐོར། ཆོ་ལོའི་སྐོར་དེ་སྔོན་མ་ད་ངོ་སྤྲོད་བྱས་ཚར་བ་རེད། ད་ད་རེས་ཡིན་ན་གཏན་འབེབས་སྐོར་རེད། ད་གཏན་འབེབས་ཟེར་ཡ་འདི་ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་བྱས་ནས་ད་ཅིག་ཁ་སང་དེ་རིང་གི་ས་གནས་གི་གཞུང་ལ་ཕུལ་ཡ་གི་དཔྱ་ཁྲལ་ཁྲལ་གྱི་ངོ་བོ་ལ་བསྒྱུར་ནས་ད་འགྲེལ་བཤད་བྱས་ནས་ང་ཚོ་མིང་གི་དབང་སྒྱུར་གྱིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་གི་སྒྲུབ་བྱེད་དང་འཇོག་གི་ཡོད་རེད། དེ་འདི་སྒང་ལ་ད་དེ་ད་བོད་པ་གི་ག་རེ་ཟེར་དགོས་རེད། ཡིག་ཆ་ཚོའི་ནང་ལོགས་ནས་མར་ཁུངས་སྐྱེལ་དང་གསལ་བོ་བཟོ་ཐུབ་ཡ་དཔེ་དེ་ཁག་པོ་འདྲ་བོ་ཅིག་འདུག་ད་ང་ཚོ་ཡིག་ཆ་ནང་ལ་བལྟ་ཡོང་དུས་ན་ཡིག་ཆ་ཁ་ཤས་ནང་ལ་ད་དེ་འདྲ་གཏན་འབེབས་ཟིན་ན་མ་ཟིན་ན་གང་ལྟར་ཀྱང་མིང་ན་ཕ་ད་མི་མང་པོ་སོང་ཡོད་ཡ་དང་བླ་ཆེན་དེ་ཚོ་མར་སོང་ཡོད་ཡ་ད་དེ་ཚོ་བདེན་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ལ་ཨ་ནི་ད་རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་ཡ་ད་འདི་འདྲ་ལོག་འགྲེལ་གྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་འདི་ད་མིང་གི་ཡིག་ཆ་རྙིང་པ་ནང་ལོགས་ནས་འདི་ད་དོན་དངོས་སུ་ག་འདྲ་ཅིག་རེད་ཟེར་ད་ཡོང་དུས་སྒང་ལ་ད་ང་ཚོ་དེ་རིང་ངོ་སྤྲོད་བྱེད་ཡ་ནང་བཞིན་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ་ཡང་ན་གཏན་འབེབས་རྒྱལ་ཁབ་ཟེར་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་མཁན་གྱི་དེ་འདྲ་ད་བོད་པ་གཅིག་པུ་མ་ཡིན་པ་ཅིག་ཨ་ནི་རྒྱལ་ཁབ་100་ལྷག་ཅིག་ཡོད་ཡ། ད་དེ་གསལ་བོ་ཆགས་རེད། ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཚུལ་ནང་བཞིན་གཏན་འབེབས་བྱེད་མཁན་གཏན་འབེབས་བྱེད་ཡ་ཙམ་གྱིས་གཏན་འབེབས་ཟེར་ཡ་དེ་འདྲ་བྱེད་ཡ་ཙམ་གྱིས་ཨ་ནི་རྒྱ་ནག་གི་ཆ་ཤས་ཆགས་དགོས་ན་ད་གོང་གི་རྒྱལ་ཁབ་100་དེ་ཚོ་ཡང་རྒྱ་ནག་གི་ཆ་ཤས་ཆགས་དགོས་འདུག་བ་ཟེར་ཡ་གི་གནས་སྟངས་ཅིག་ཆགས་གི། ད་གཉིས་པ་ལ་ཁ་ནི་ད་རྒྱ་ནག་གཞུང་གིས་དེ་འགྲེལ་བཤད་རྒྱག་དུས་སྒང་ལ་ག་རེ་ཟེར་ན་ད་གཏན་འབེབས་གཅིག་གི་གཏན་འབེབས་གཅིག་པུ་མ་རེད་ཟེར། དེ་ལ་གཏན་འབེབས་མིང་སྲིད་གཞུང་གི་གཏན་འབེབས་མང་པོ་ཅིག་ཡོད་རེད། ལོ་ག་ཚོད་ནང་གཏན་འབེབས་བྱེད་དགོས་ན། གཞུང་ལམ་ག་རེ་བརྒྱུད་ནས་ཡོང་དགོས་ན། ཨ་ནི་མི་ག་ཚོད་ཡོང་དགོས་ན་ལ་སོགས་པ་གཏན་འབེབས་ཡོད་རེད། ད་དེ་ཨ་ནི་མིང་གི་ཡིག་ཆ་ངོ་མ་ནང་ལྟ་ཡོང་དུས་སྒང་ལ་ད་གཏན་འབེབས་དེ་ཚོ་ཨ་ནི་བོད་གཅིག་པུ་མ་རེད། ཨ་ནི་ཉི་ཧོང་ལ་སོགས་པ་རྒྱལ་ཁབ་གོང་ནས་རྒྱལ་ཁབ་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་ཡ་ད་ཅིག་དེའི་ནང་ལོགས་ནས་ད་མང་ཆེ་བ་ལ་ཨ་ནི་དེ་འདྲ་གཏན་འབེབས་བྱས་ཡོད། ད་ལྷག་པར་དུ་འདི་ནས་དཔེ་མཚོན་བཀོད་ཡ་དེ་ཉི་ཧོང་ལྟ་བུ་ནི་དེ་འདྲ་གཏན་འབེབས་བྱས་ཡོད། དེའི་ནང་ལོགས་ནས་ད་གཏན་འབེབས་བྱེད་མཁན་ཡོང་མཁན་ཡ་ག་རེ་གཏན་འབེབས་བྱེད་གི་ཡོང་མཁན་གི་དེ་ཚོ་གི་ད་དངོས་པོ་ག་རེ་ག་རེ་ཕུལ་གི་ཡོད་ཡ། དེ་གི་ཐོ་གཞུང་དེ་ཚོ་ཅིག་མར་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཡ་དེ་ཨ་ནི་བོད་གི་ཡ་གཏན་འབེབས་བྱེད་རྒྱུ་དེ་ཚོ་ནང་ལོགས་ན་ད་ཅིག་ སྤྱིར་བཏང་གི་ཐང་ཀ་འདྲ་རེད། ལྷ་སྐུ་འདྲ་རེད། ཅིག་མཆོད་རྟེན་འདྲ། ཟངས་གི་མཆོད་རྟེན་འདྲ་རེད། དེ་འདྲ་དང་ཅིག་ད་ག་རེ་ཟེར་དགོས་རེད། མར་ལ་སོགས་པ། ད་ཁྲབ་རྨོག་གྲི་རལ་གྲི་ལ་སོགས་པ། དེ་ནས་སྣམ་བུ་ལ་སོགས་པ་གང་ལྟར་ཀྱང་ད་དངོས་པོ་དེ་འདྲ་ཅིག་རེད། ད་དངོས་པོ་བོད་ཀྱི་ཡར་གཏན་འབེབས་བྱེད་ཀྱི་དངོས་པོ་དེ་ཚོ་གོང་ཚད་མར་ཅིག་བཀུག་ཡིན་ན། ད་སྣམ་བུ་ལྟ་བུ་མཚོན་ན་རྒྱ་ནས་ཕལ་ཆེར་ད་ཅིག་ག་དོན་འདྲ་བོ་ཆགས་གོ་ན། ད་ཁོ་རང་ཚོ་གི་བསམ་བློ་བཏང་ཡིན་ན་དེ་ཧ་ཅང་གི་ད་རིན་གོང་ཆུང་ཆུང་དེ་འདྲ་ཅིག་ཡིན་དགོས་པ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་རེད། ད་དེ་ན་ལན་ཀ་གཏན་འབེབས་བྱེད་ཡ་དང་དེ་ཚོ་གཏན་འབེབས་བྱེད་ཡ་དེ་ཚོ་ཨ་ནི་བོད་ལ་ག་ཚད་ག་རེ་གཏན་འབེབས་བྱས་ཡོད་ན་དེ་ཚོ་ཡང་ཉི་ཧོང་ལ་སོགས་པ་རྒྱལ་ཁབ་གཞན་དག་ཚང་མ་གཏན་འབེབས་འདུག་ཟེར། དེ་ཅིག་དེ་ནས་མར་ཡོང་དུས་སྒང་ལ་ད་ག་རེ། ད་གཏན་འབེབས་བྱས་ཡོང་དུས་སྒང་ལ་ང་ཚོས་གསལ་བོ་ཤེས་དགོས་ཡ་ཅིག་རྒྱ་ནག་གཞུང་གིས་བྱེད་ཀྱི་མེད་ཡ། གཅིག་ག་རེ་ཞུ་དགོས་ན། རྒྱ་ནག་གཞུང་ག་དུས་ཡིན་ན་ཡར་གཏན་འབེབས་བྱེད་ཡ་དང་དེ་ཚོ་བྱེད་དགོས་པ་རེད། མར་གསོལ་རས་གནང་རྒྱུ། མིང་གི་མར་སྤྲད་རྒྱུ་དེ་ཚོ་ཁྱོན་ནས་ག་རེ་བྱེད་དགོས་པ་མ་རེད། ད་འདི་དེ་རིང་གི་ཡིག་ཆ་འདི་ནས་མར་ལྟ་ཡོང་དུས་སྒང་ལ། མིང་དང་ཆིང་གི་སྐབས་སུ་སྤྱིར་བཏང་གི་འགྲོ་ལུགས་དེ་ག་རེ་ཡིན་ན། ཕར་མང་པོ་སྤྲད་ཚུར་ལེན་ཡ་ཉུང་ཉུང་ཡིན་པ་དེའི་ལན་གཞི་རྩ་དེ་རེད། དེ་འདི་སྒང་ལ་ད་འདི་ནས་མར་ལྟ་ཡོང་དུས་སྒང་ལ། ཨ་ནི་ཉི་ཧོང་རྒྱལ་ཁབ་ལ་མར་ད་རྔན་པ་སྤྲད་རྒྱུ་དེ་ཚོ་མར་ཐོ་གཞུང་དེ་ཚིག་ད་དེ་ནས་བོད་པ་ལ་སྤྲད་རྒྱུ། ད་ལྷག་པར་དུ་དབུས་གཙང་ཟེར་དེ་ཚོ་ལ་སྤྲད་རྒྱུ་དེ་ལྟ་ཡོང་དུས་སྒང་ལ། ད་ང་ཚོ་གི་ཅིག་ད་གོས་ཆེན་ལ་སོགས་པ་དེ་ད་རྩིས་མ་རྒྱག་ཅིག་བོད་ཀྱི་བོད་པ་མར་གསོལ་རས་གནང་རྒྱུ། བོད་ཀྱི་གཏན་འབེབས་བྱེད་མཁན། གཏན་འབེབས་ཀྱི་ཆེད་དུ་ཡོང་མཁན་མི་རེ་རེ། ད་མི་1000་ཐམ་པ་ཡོད་ན་1000་ཐམ་པ་ལ་དངུལ་རྐྱང་རང་ཐོབ་ཡ་ལ་ག་ཚད་ཐོབ་ཀྱི་འདུག་ཟེར་ན། ད་ཅིག་མིང་གི་རྫོང་དཔོན་གཅིག་གི་ལོ་གཅིག་གི་ཕོགས་ཐོབ་ཀྱི་ཡོད་རེད། དེ་ནས་ད་ཅིག་བོད་ཀྱི་ས་ཆ་གི་རྟ་གཅིག་ཁྱེར་ཡོང་ན་དེ་ལ་དངུལ་དཔེ་དེ་ད་ཏིང་300་ཐམ་པ་ལོགས་སུ་སྤྲད་དགོས། རྟ་དེ་ཤི་མེད་ན་འགྲིག་གི་རེད། ད་གང་ལྟར་ཀྱང་རྟ་ཟིག་གསོན་པོ་བྱས་ནས་མིང་གི་ས་ཐོག་བསྐྱལ་བཏང་ན་ད་དེ་དངུལ་300་ཐམ་པ་སྤྲད་དགོས་དེ་བཞིན། ད་དེ་ནས་ཡང་ཅིག་བོད་ཀྱི་ས་ཐོག་ནས་རིན་ཐང་ཡོད་ཡ་དེ་འདྲ་གི་དངོས་པོ་ཁྱེར་ཡོང་ན་ལོགས་སུ་ད་ཕར་ཡང་གསོལ་རས་གོང་སྤྲད་ནས་ཨ་ནི་ལོགས་སུ་གསོལ་རས་སྤྲད་དགོས་ཡ་དེ་དེ་ནས་དང་། ད་དེའི་ནང་ནས་ཉི་ཧོང་དང་བོད་ལ་མ་འདྲ་ཡ་དེ། ཉི་ཧོང་གི་གཏན་འབེབས་བྱེད་མཁན་གཏན་འབེབས་བྱེད་གི་ཡོང་ན། ལོ་རེ་རེ་གཏན་འབེབས་བྱེད་གི་ཡོང་ན། ལོ་ག་དུས་ཐེངས་མ་ག་ཚོད་ལ་གཏན་འབེབས་བྱེད་གི་ཡོང་། གང་ལྟར་ཀྱང་ལོ་གཅིག་ལ་གཏན་འབེབས་བྱེད་གི་ཡོང་མཁན་དེ་ཚོ་ལ་མར་གསོལ་རས་གནང་རྒྱུ་དེ་ཨ་ནི་ད་ཉི་ཧོང་གི་གོང་མ་རྒྱལ་པོ་རང་ལ་གསོལ་རས་གནང་རྒྱུ་གཅིག་རེད། དེ་ནས་གཡོག་པོ་དེ་ཚོ་ཡར་གཏན་འབེབས་ཕུལ་ཡོང་མཁན་དེ་ཚོ་ལ་ཨ་ནི་གསོལ་རས་རྔན་པ་དེ་འདྲ་མི་འདུག་ད་ཡིན་ན་བོད་པ་ཡིན་ན། ད་ཅིག་དཔེར་ན་ད་རྒྱལ་བ་ཀརྨ་པ་གི་ད་གཏན་འབེབས་ཡིན་ཟེར་གི་དེ་འདྲ་ཅིག་མངགས་ཡིན་ན། མི་1000་ཐམ་པ་མངགས་ཡིན་ན། ད་ག་རེ་ཟེར་གི་རེད། རྒྱལ་བ་ཀརྨ་པ་གི་མཚན་ཐོག་ནས་ཕུལ་མཁན་ཡིན་ན། ད་རྒྱལ་བ་ཀརྨ་པ་ད་གསོལ་རས་ཡོད་ཡོད་པ་རེད་བ། རྒྱལ་བ་ཀརྨ་པ་གི་སྐུ་ཕྲེང་གང་ཅིག་ཡིན་ན་དེ་ལ་ད་གསོལ་རས་ཡོད་ཡོད་པ་རེད། དེ་མ་ཚད་ད་རྒྱལ་བ་ཀརྨ་པ་གི་ད་རེས་ཀྱི་གཏན་འབེབས་འདི་ལ་མི་ད་ཁོ་རང་གི་ལས་བྱེད་ད་གཡོག་པོ་ལ་སོགས་པ་ད་མང་པོ་འགྲོ་དགོས་རེད་བ། ལན་ཐག་རིང་པོ་ལ་མི་1000་ཐམ་པ་མངགས་ཡོད་ན། ད་མི་རེ་རེ་ལ་ཨ་ནི་མིང་གི་གསོལ་རས་ད་གོས་ཆེན་དང་དེ་ཚོ་ཕར་བརྩིས། དངུལ་རྐྱང་མི་རེ་རེ་ལ་ད་དངུལ་རྐྱང་ཏིང་100་ཐམ་པ་འདུག་ད་དངུལ་ཏིང་100་ཐམ་པ་འདི་མར་རིན་གོང་ལ་བཀུག་ནས་སྐད་དེ་ད་ཚོ་མིང་གི་རྒྱལ་ཁབ་ནང་ལོགས་ནས་ད་ཚད་གཞི་ག་ཚད་ཅིག་རེད་ཟེར་ཡ་ན། ད་དེ་གསལ་བོ་ཆགས་ཡ་དེ་མིང་གི་རྫོང་དཔོན་གཅིག་གི་ལོ་གཅིག་གི་ཕོགས་རག་གོ། ལོ་གཅིག་གི་ཕོགས་ལ་ཏིང་90་ཐམ་པ་མ་གཏོགས་ཡོད་མ་རེད། ཏིང་100་ཐམ་པ་ཐོབ་གོ་མ་རེད། དེ་འདི་སྒང་ལ་ད་རྫོང་དཔོན་གཅིག་གི་སྐབས་དེ་ད་ཚོ་མིང་གི་སྤྱི་ཚོགས་ནང་ནས་ད་ཁོ་གི་འཚོ་བ་གི་འཚོ་བའི་ནང་གི་ཆུ་ཚད་དེ་ད་འབྲིང་རིམ་ཅིག་དཔལ་འབྱོར་གི་གནས་སྟངས་དེ་འབྲིང་ནས་མཐོ་བ་ཙམ་ཡིན་པ་ད་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཐུབ་ཡ་ཅིག་དེ་འདྲ་རེད། ད་དེ་འདྲ་འདི་སྒང་ལ་ད་རྫོང་དཔོན་དེ་གི་ལོ་གཅིག་ལ་དཀའ་ལས་བརྒྱབ་ནོ། དཀའ་ལས་བརྒྱབ་ན་ད་ད་གཟོད་ཨ་ནི་ཏིང་ད་ག་རེ་ཟེར་དགོས་རེད། ཕལ་ཆེར་90་ཐམ་པ་མ་གཏོགས་ཐོབ་གོ་བ་མ་རེད། ཧྲི་90་ཐམ་པ་ཐོབ་གོ། ད་དེའི་ངོ་བ་ག་ཡིན་དུས་སྒང་ལ་ཏིང་90་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་བོད་ཀྱི་གཏན་འབེབས་བྱེད་མཁན་ཡིན་ཟེར་ནས་མར་གཡོག་པོ་ཅིག་མི་ཅིག་གང་ལྟར་ཀྱང་མིང་འགོད་རྒྱུ་ཡོད་ཡ་ཅིག་ལ་ཨ་ནི་ཐེངས་མ་གཅིག་ག་ཡོང་དུས་སྒང་ལ་ཨ་ནི་ཁོ་ད་མིང་གི་རྫོང་དཔོན་ཅིག་གི་ལོ་གཅིག་གི་ཕོགས་སྤྲད་དགོས་པ་རེད། ད་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་ནས་མར་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ལྟ་ཡོང་དུས་སྒང་ལ་ད་གཏན་འབེབས་ཟེར་ཡ་དེའི་ངོ་བོ་དེ་གསལ་རུ་གསལ་རུ་འགྲོ་གི་ཡོད་ཡ། དེའི་གི་ཡར་ཕུལ་ཡ་ག་རེ་ཕུལ་ཡ། མར་ལ་རག་ཡ་ག་རེ་རག་གི་ཡོད་ཡ། ད་དེའི་སྐོར་དེ་རེད། དེ་རིང་ངོ་སྤྲོད་བྱེད་ཡ་དེ་དེ་བྱས། ད་རྗེས་མ་ནི་དེ་དང་ཨ་ནི་ད་ལན་ཀ་ནས་ ད་མཐའ་མཇུག་གི་དུས་ཚོད་དེ་དང་ད་ལན་ཀ་ནས་ཨ་ནི་གལ་ཏེ་ཁྱོད་རང་གཏན་འབེབས་བྱེད་མཁན་ཡིན་ཟེར་ནས་ཨ་ནི་ད་མི་1000་ཐམ་པ་2000་3000་ག་ཚད་ཅིག་སོང་བ་ན་མིང་གི་ས་ཐོག་སླེབས་ཡོང་ན། ས་ཐོག་འབྱོར་བ་ནས་བཟུང་ཨ་ནི་ད་ཚང་མ་འདུག་ས་ཟ་ཡ་ཨ་ནི་དེ་ནས་སྐྱེལ་འདྲེན་བྱེད་ཡ་གི་ད་རྟ་དང་བོང་བུ་བོང་གུ་ག་རེ་དགོས་ན་གྲུ་གཟིངས་དགོས་ན་ཚང་མ་མིང་སྲིད་གཞུང་གི་འགྲོ་སོང་གཏོང་གི་ཡོད་ཡ། དེས་མ་ཚད་མིང་སྲིད་གཞུང་གི་རྔན་པ་མ་ད་གོས་ཆེན་ལ་སོགས་པ་མང་པོ་ག་ཚད་ཅིག་སྤྲད་ཡ་ཡིན་ན་དེ་ཚོ་ཚང་མ་མིང་སྲིད་གཞུང་གི་སྐྱེལ་ནས་ཨ་ནི་ནས་ཕ་ད་སྐྱེལ་དགོས་ཀྱི་ཡོད་ཟེར་དེ་འདྲ་གཏན་འབེབས་བྱས་འདུག་དེ་འདི་སྒང་ལ་ད་ཁོང་གི་ངོ་སྤྲོད་འདིའི་ནང་ལོགས་ནས། གཏན་འབེབས་ཟེར་ཡ་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་དང་། དོན་དངོས་སུ་མིང་གི་ཡིག་ཆ་ནང་ལོགས་ནས་ཨ་ནི་གཏན་འབེབས་ཟེར་ཡ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་ཡ། དེ་ད་གསལ་རུ་གསལ་རུ་འགྲོ་གི་ཡོད་ཡ་དེ་རེད། ད་རྗེས་མ་གི་ཚན་པ་ནང་ལོགས་ནས་ནི་ད་བོད་ཀྱི་གཏན་འབེབས་ཀྱི་བྱེད་སྟངས། ཁོ་རང་ཚོ་གི་རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ལ་ཅིག་དུས་ཚོད་གཏན་འབེབས་བྱས་ནས་དུས་བཀག་ཡོད་ཡ། ལོ་གཅིག་གི་ཟླ་བ་དང་པོ་ལ་འབྱོར་དགོས་ཡ་དེ་མང་པོ་ཅིག་བཤད་ཀྱི་འདུག་ད་ན་རྗེས་མ་གི་ཚན་པ་ནང་ནས་ཨ་ནི་དེ་བོད་ཀྱི་གཏན་འབེབས་ཟེར་ཡ་དེ་བོད་ཀྱི་ག་དུས་བྱས་ན་འདོད་འདོད་དུས་ཚོད་ངེས་མེད་ཡིན་པ་དང་། བོད་པ་གི་ག་དུས་འགྲོ་ན་འདོད་ན་ཨ་ནི་འགྲོ་ཆོག་ཡ་དེ་འདྲ་ཅིག་དེ་ནས་ད་བོད་པ་གི་གཏན་འབེབས་ཟེར་ཡ་དེ་རྒྱ་ནག་གི་བཙན་དབང་མ་ཡིན་པ་ཅིག་བོད་པ་གི་ཨུ་ཚུགས་བརྒྱབ་ནས་ཕར་དཔེ་དེ་གཏན་འབེབས་བྱེད་ཀྱི་ཡོད། ཨ་ནི་གཏན་འབེབས་བྱེད་མཁན་གི་མི་དེ་ཡང་དཔེ་དེ་རྒྱ་ནག་གཞུང་གི་ག་ཚད་བཀག་སྡོམ་བྱེད་ཡ་ན་མི་ཚད་བཀག་བྱེད་ཡ་ན་ར་དཔེ་དེ་ཨུ་ཚུགས་བརྒྱབ་ནས་མི་མང་པོ་མངགས་ཀྱི་ཡོད་ཡ་ལ་སོགས་པ། དེ་ནས་མ་ད་དེའི་སྐོར་ངོ་སྤྲོད་བྱས་ནས་ད་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་བཞིན་པའི་གཏན་འབེབས་ཟེར་ཡ་གི་འདི་གི་ངོ་བོ་དེ་ག་ཚད་ག་རེ་ཡིན་པ་དང་། བོད་པ་གི་ག་རེ་ཅིག་གཏན་འབེབས་བྱས་ཡ་ལ་སོགས་པ་ད་རིམ་བཞིན་ཇེ་གསལ་ཇེ་གསལ་དུ་འགྲོ་གི་རེད། དེ་འདི་སྒང་ལ་ད་ད་རེས་ཡང་ད་རྟག་པར་དགོངས་འགལ་མེད་པའི་ཅིག་དགོངས་འགལ་མེད་པའི་ཅིག་བཤད་ཡ་དེ་ངོ་ཚ་ཡ་འདྲ་བོ་ཅིག་རེད། ད་ཡིན་ན་ཡང་འདི་མ་ངོ་སྤྲོད་བྱས་ཡོང་འདི་སྒང་ལ་ཁོ་ད་བརྗོད་བྱ་མང་པོ་ཡིན་འདི་སྒང་ལ་ཅིག་གང་ཐུབ་ཐུབ་གི་ཅིག་མང་ཙམ་ངོ་སྤྲོད་བྱེད་ཐུབ་ན་ཟེར་ནས་བྱས་ནས་ཡིན་པ་མ་གཏོགས་ཅིག་ཡང་འདི་ནས་ཁྱོད་རྣམ་པ་གི་དུས་ཚོད་འཕྲོ་བརླག་བཏང་འདོད་དང་ཅིག་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་ལ་ཅིག་སུན་པོ་བཟོ་འདོད་དེ་འདྲ་མིན། ད་རྩ་བ་ནས་སྤྱིར་བཏང་འདི་དེབ་གི་བརྗོད་བྱ་དང་ཞིབ་འཇུག་འདི་ཚོ་ཧང་སང་ཡ་གི་བོད་པ་ལྟ་བུ་ཚོ་ན་གལ་ཆེན་པོ་ཡིན་ཙང་། ད་ཅིག་ངས་དེབ་འདི་ལ་རྒྱུས་ཡོད་ཙང་ཨ་ནི་དེབ་འདི་མ་ངོ་སྤྲོད་ཅིག་བྱེད་དུས་སྒང་ལ་ག་དུས་ཡིན་ན་ཅིག་དུས་ཚོད་བརྒལ་འགྲོ་གི་འདུག་ཨ་ནི་ཚང་མ་ལ་ད་དགོངས་འགལ་རྩ་བ་ནས་མེད་པ་བྱས། ཨ་ནི་དེ་ནས་ཚང་མ་ཨ་ནི་གཟའ་མཇུག་སྐྱིད་པོ་ཅིག་དང་ཨ་ནི་ཚང་མ་གི་ད་རྒྱ་ནད་ལ་ཨ་ནི་གཟབ་གཟབ་བྱེད་རོགས་གནང་ཞུ་ཡ་དང་མཉམ་དུ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི།